ཚང་མ་ལ་ཡང་གུས་འདུད་ཆེན་པོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་ཚོ་དེར་དེ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་ལ་ཡ། ད་རྒྱུན་ལྡན་ནས་རྒྱལ་ཡོངས་མང་གཙོ་ཚོགས་པའི་གཙོ་བོའི་ཚོགས་པའི་དམིགས་ཡུལ་རེད། ཚོགས་ཆེན་གྱི་གྲོས་ཆོད་རེད། ང་ཚོ་འདི་ཚོ་ལ་ཡ་མི་མང་ལ་ཅིག་གནད་ཡོད་མི་སྣ་རེད། ཨ་ནི་འབྲེལ་ཡོད་གདན་འདྲེན་ཞུས་ནས་མང་གཙོ་དང་འབྲེལ་བའི་སྐོར་ལ་ཡ་བགྲོ་གླེང་གཏམ་བཤད་གོ་སྒྲིག་ཞུ་ཡ་དེ་གྱད་དེ་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་མཐོ་སློབ་ཕྲུ་གུ་ཚོ་ལ་ཡ་མང་གཙོ་དང་འབྲེལ་བའི་གོ་རྟོགས་ཟབ་སྦྱོང་སྤེལ་ཡ་ལ་སོགས་པ་དེ་ཚོ་རེད། ད་ཡིན་ན་ད་རེས་རྒྱ་ནག་གུང་ཁྲན་ནས་བྱུང་བའི་ཏོག་དབྱིབས་ནད་རིམས་འདི་གི་རྐྱེན་པས་ང་ཚོ་དངོས་སུ་སྤྱི་ཚོགས་སྒང་ལ་ཡ་མི་མང་འདུ་འཛོམས་ཀྱི་ལས་འགུལ་དེ་ཚོ་སྤེལ་ཡོད་མེད་དུས་ཙམ་པ། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོའི་ད་བརྙན་འཕྲིན་ངོ་དེབ་རེད། ཡུ་ཊུབ་རེད། དེ་ཚོ་དྲ་ལམ་བརྒྱུད་བྱས། ཨ་ནི་ཅིག་མང་གཙོ་དང་འབྲེལ་བའི་སྐོར་ལ་ཡ་དམིགས་བསལ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དེ་ལ་གོ་སྒྲིག་ལ་ཡ་མང་གཙོ་གླེང་བ་ཟེར་བརྗོད་གཞི་དེའི་འོག་ནས་ཨ་ནི་མང་གཙོ་དང་འབྲེལ་བ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མིའི་རྩ་དོན་འཐབ་རྩོད་དང་འབྲེལ་བ་རེད། གང་ལྟར་ཚོགས་པའི་དམིགས་ཡུལ་དང་ཚོགས་ཆེན་གྲོས་ཆོད་དང་འབྲེལ་བ་ཡོད་པའི་ལས་རིམ་ཅིག་འདུག་གོ་སྒྲིག་ཞུ་གི་ཡོད། ཨ་ནི་དེའི་ཐོག་ལ་ད་རིང་དམིགས་བསལ་གྱི་ལས་རིམ་དང་པོ་དེ་ལ་ཡ་དམིགས་བསལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལགས་མཆོག་གིས་ཨ་ནི་དམིགས་བསལ་གྱི་མང་གཙོའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡ་གསུང་བཤད་ཅིག་དང་། ད་ག་ནང་བཞིན་གྱི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མང་གཙོའི་འགན་འཁུར་ག་རེ་ཡིན་པ་སྤྱི་ཡོངས་ཀྱི་དེའི་སྐོར་ལ་ཡ་གསུང་བཤད་བྱས་བྱས་འདུག་སེ་བྱས་ནས་བརྙན་པར་ཐོག་ནས་གོ་སྒྲིག་ཞུ་གི་ཡོད། འདིའི་ཐོག་ལ་མི་མང་ཐུགས་སྣང་གནང་ཡག་གི་རེ་བ་ཡོད། མཉམ་ཞུགས་གནང་ཡག་རེ་བ་ཡོད། འདི་ནས་མུ་མཐུད་ནས་ང་ཚོ་སྤྱི་ཚོགས་སྒང་གི་རྒན་དར་གཞོན་གསུམ་སྐྱ་སེར་དབྱེར་མེད་ཀྱི་ཐོག་ནས་བོད་པའི་སྤྱི་པའི་རྩ་དོན་གྱི་ཕྱག་ལས་གནང་མཁན་འབྲེལ་ཡོད་རིམ་པ་ལ་ཡ་འདུག་སེ་རིམ་པས་བྱས་བྱས་ང་ཚོས་གོ་སྒྲིག་ཞུ་ཡག་གི་ལས་འཆར་ཡོད་ཞུ་ཡ་ཡིན། དེ་ངོ་སྤྲོད་ཡིན། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྩ་བའི་ད་ལྟ་ང་ཚོ་བོད་རང་བཙན་ཡིན་པའི་དུས་ཚོད་ནས་རྒྱལ་བ་སྐུ་གོང་མའི་སྐབས་ནས་ཅིག་ང་ཚོའི་ལམ་ལུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་མང་གཙོའི་ལམ་ལུགས་ལ་འགྱུར་ཡས་ཀྱི་འབད་བརྩོན་གནང་བ་རེད་དེ། ལམ་ལྷོང་ལ་འགྲོ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་14པ་ཆབ་སྲིད་ཐུགས་འགན་བསྐྱེད་བཞེས་མ་གནང་གོང་ནས་དགོངས་པའི་ནང་ལ་ཅིག་མང་གཙོའི་ཐོག་ལ་འགྱུར་ཡས་ཀྱི་དེ་ཡོད་རེད་དེ། གང་ཅི་བོད་ནང་ལ་ད་ཕྱི་ནང་གི་འགལ་རྐྱེན་དབང་གིས་དགོངས་པའི་ནང་གང་ཡོད་པ་ཇི་བཞིན་ཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཕྱི་ལོ་1949འི་ལོ་ལ་ཨ་ནི་རྒྱ་དམར་དམག་དཔུང་བོད་ནང་ལ་འཛུལ་འགོ་བཙུགས། ཨ་ནི་ཕྱི་ལོ་1950ཐམ་པའི་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་བརྩིས་ན་དགུང་ལོ་16རེད། ཕྱི་ལུགས་བརྩིས་ན་དགུང་ལོ་15མ་གཏོགས་སོན་ཡོད་མ་རེད་དེ། ལྷ་སྡེ་མི་སྡེ་ཡོངས་ཀྱིས་གསོལ་བ་ཕུར་ཚུགས་སུ་བཏབ་པ་ལ་བརྟེན་ནས་ཆབ་སྲིད་ཐུགས་འགན་མ་བཞེས་ཀ་མེད་ཀྱི་གནས་བབ་དེ་འདྲ་ཆགས་པ་རེད། འདིའི་སྐབས་ལ་ཅིག་ལེགས་བཅོས་ཚོགས་ཆུང་བཙུགས་ཡས་ལ་སོགས་པ་དེ་འདྲ་བྱས་ནས་གང་ཅི་མང་གཙོའི་ཐོག་ལ་འགྱུར་ཡས་ཀྱི་འབད་བརྩོན་མང་པོ་ཅིག་གནང་ཡོད་རེད། ད་འདི་ནས་གང་ཅི་དོན་དག་ཕྱི་ལོ་1959སྤྱི་ཟླ་གསུམ་པའི་གི་ཕྱི་ཚེས་17ཕྱི་དྲོ་ཟེར་ན་རེད། མཚན་མོ། ཨ་ནི་ནོར་བུ་གླིང་ག་ནས་ཨ་ནི་བཙན་བྱོལ་ལ་ཕེབས་ཡས་ཀྱི་དབུ་བརྩམས་པ་རེད། དེ་འདྲ་བྱས་ནས་ཕྱི་ཚེས་59གི་ཕྱི་ཟླ་གསུམ་པའི་ཚེས་31ཉིན་མོ་འདི་ལ་ཡ། ཨ་ནི་ད་ཅིག་བོད་དང་རྒྱ་གར་གྱི་ས་མཚམས་ཨ་ནི་ལ་འབྱོར་ཡས་ཀྱི་གནས་བབ་དེ་འདྲ་ཆགས་པ་རེད། དེ་ནས་ཕྱི་ལོ་1959ཕྱི་ཟླ་བཞི་པའི་གི་ཚེས་25འི་ཉིན་མོ་དེ་ཡ་བཀའ་བློན་སྦུག་ལ་ཡོད་བསྡད་པའི་གཞུང་ཞབས་འདི་གས་དེ་ཡར་ཕེབས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར། དེ་ཡིན་དུས་ཙམ་པ་ད་གཞིས་བྱེས་མཉམ་འཛོམས་ཟེར་དུས་ཙམ་པ། གཞིས་ནས་ཕེབས་མཁན་སྐྱབས་མགོན་རིན་པོ་ཆེ་གཙོ་བོར་གྱུར་པའི་གི་སྐུ་འཁོར་རྣམ་པ་བྱས། ཨ་ནི་བྱས་ཟེར་དུས་ཙམ་པ་གཞུང་ཞབས་པ་འདི་སྔས་ནས་རྒྱ་གར་ནང་ཕེབས་ཟིན་པ་འདི་གས་འདི་ཡར་ཕེབས་ནས་ཨ་ནི་བཅར་ཡ་འདི་བྱུང་བ་རེད། ཨ་ནི་འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ད་མ་འོངས་པ་ལ་ང་ཚོའི་གི་གཞུང་འདི་འཛམ་བུ་གླིང་སྤྱི་སྲོལ་དང་མཐུན་པ་ཅིག་བཟོ་དགོས་ཀྱི་རེད། དེ་ཚོའི་ཐོག་ལ་ཁྱེད་རང་ཚོ་གོ་བསྡུར་གནང་ཤོག་འདི་བཀའ་ཕེབས་པ་རེད། བཀའ་ཕེབས་པ་ཇི་བཞིན་ཅིག་གིས་ཨ་ནི་ཁོང་རྣམ་པ་འདི་གས་འདི་ལྷན་འཛོམས་གནང་ནས། ཕྱི་ཟླ་བཞི་པའི་གི་ཕྱི་ཚེས་29འི་ཉིན་མོ་འདི་ཡང་སྙན་ཞུ་ཕུལ་བ་རེད། ཨ་ནི་འདི་ནས་དང་པོ་དེ་ང་ཚོ་ཅིག་ཆོས་དོན་ལྷན་ཁང་རེད། ནང་སྲིད་ལྷན་ཁང་རེད། ཨ་ནི་ཅིག་ཕྱི་སྲིད་ལྷན་ཁང་རེད། འདུ་འགོད་ལྷན་ཁང་འདུག་ཟེར་ནས་ལས་ཁུངས་ཆེ་ཁག་བཞི་དང་ཆུང་ཁག་ལྔ་འདུག་ད་གསར་འཛུགས་གནང་ཡ་དེ་དེ་འདྲ་ཞིག་རེད། ད་འདི་ནས་ཕྱི་ལོ་1960ཕྱི་ཟླ་གཉིས་པའི་གི་ཕྱི་ཚེས་3ཉིན་མོ་དེ་ཡ་གནས་མཆོག་རྡོ་རྗེ་གདན་ལ་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྐུ་ཚབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་རེད། འདིའི་སྐབས་ལ་མནའ་གན་མཐུ་མོ་ཆེ་བཞག་པ་རེད། ད་གང་ཅི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་དབུ་ཁྲིད་རོགས་གནང་། ང་ཚོ་འདི་གས་འདི་སྐྱབས་མགོན་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་གི་ཡིན། འདུག་སེ་བྱས་ནས་འདི་བྱས་པ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོའི་གི་སྒྲིག་འཛུགས་ཟེར་ནས་རེད། ང་ཚོའི་གཞུང་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་མང་གཙོའི་ལམ་ལུགས་ལ་འགྱུར་དགོས་ཀྱི་ཡོད་རེད། མི་མང་གིས་འོས་འདེམས་བྱས་བཞག་པའི་སྐུ་ཚབ་ཡོད་པའི་སྒྲིག་འཛུགས་ཤིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་སྔ་དྲོའི་རིང་འདི་ད་ཁྱེད་རང་ཚོ་ཕར་རང་གནས་ལ་ལོག་ནས་ཆོལ་ཁ་གསུམ་སོ་སོ་ནས་འཐུས་མི་གསུམ་གསུམ་དང་། ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་འཐུས་མི་རེ་རེ་གི་འོས་མི་འདི་ཡར་འཁྱེར་ཤོག་འདུག་བཀའ་སློབ་ཕེབས་པ་ནང་བཞིན་གཅིག་གིས། སྐབས་དང་པོའི་སྤྱི་འཐུས་འདི་1960ཕྱི་ཟླ་9པའི་ཚེས་2ཉིན་མོ་དེ་དམ་བཅའ་ཕུལ་བ་རེད། འདུག་བྱས་ནས། ད་ང་ཚོ་མང་གཙོ་དབུ་བརྙེས་ཏེ་སྐབས་དང་པོའི་སྤྱི་འཐུས་འདི་ཕྱི་ཟླ་9པའི་གི་ཕྱི་ཚེས་2ཉིན་མོ་དེ་དམ་བཅའ་ཕུལ་བ་ཡིན་ཙང་། མང་གཙོ་དབུ་བརྙེས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་དེ་ནས་བཟུང་སྟེ་ཅིག་སྤྱི་ལོ་1961ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་གནང་ཡ་རེད། སྤྱི་ལོ་1963ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་རྒྱས་པ་གསལ་བསྒྲགས་གནང་ཡ་རེད། ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་དེ་དང་ཕྱོགས་མཚུངས་པ་ཞིག་ནས་ཡིན་པ་ལ་སོགས་པ་དེ་འདྲ་བྱས་པ་རེད། སྐབས་གཉིས་པའི་གི་སྤྱི་འཐུས་ནས་བཟུང་སྟེ་བུད་མེད་ཀྱི་སྤྱི་འཐུས་རེ་རེ། ཆོལ་ཁ་སོ་སོའི་གི་ནང་ལ་བུད་མེད་ཀྱི་སྤྱི་འཐུས་རེ་རེ་ཁ་སྣོན་གནང་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་ཅིག་གནང་ཡ་ལ་སོགས་པ་དེ་འདྲ་ཆགས་པ་རེད། འདིའི་སྔོན་ལ་ད་ཅིག་བཀའ་བློན་འདི་གས་འདི་བསྐོ་བཞག་གནང་བའི་ཉིན་མོ་ནས་བཟུང་སྟེ་དུས་ཡུན་འདི་ཡིན་ཟེར་གྱི་ཡོད་མ་རེད། ལས་ཡུན་འགྲོ་འདི། དེ་ཡིན་ཙང་ཕྱི་ལོ་1979ཕྱི་ཟླ་7པའི་གི་ཚེས་23ནས་བཟུང་སྟེ་བཀའ་བློན་འདི་གས་འདི་ལས་ཡུན་འདི་ལོ་ལྔ་ལྔ་བྱས་དང་། མུ་མཐུད་ནས་བཞག་དང་མ་བཞག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཐག་བཅད་གནང་ཡ་ལ་སོགས་པ་དེ་འདྲ་བྱུང་བ་རེད། དེ་ནས་ཕྱི་ལོ་1986ཕྱི་ཟླ་7པའི་གི་ཚེས་24ཉིན་མོ་དེ་ཡང་དམིགས་བསལ་ཚོགས་ཆེན་ཚོགས་སྐོང་གནང་བ་རེད། ཚོགས་སྐོང་གནང་ད་འདིའི་ནང་ལ་ཡང་གཞུང་ཞབས་རྣམ་པ་ཚོ། བོད་མིའི་འདུ་གནས་ས་ཁུལ་ཁག་གི་ས་གནས་འགོ་འཛིན་རེད། དེ་ནས་རང་བདེན་ཚོགས་ཆུང་རེད། དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སྤྱི་འཐུས་ལ་སོགས་པ་འདི་གས་འདི་ལྷན་འཛོམས་གནང་བ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡ་ལ། བཀའ་བློན་འདི་གས་འདི་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་མི་དགོས་པ་བྱས་ནས་འོས་བསྡུའི་ལམ་ནས་ཡོང་དགོས་ཡ་ཞིག་དང་། ཡང་ན་སྲིད་དོན་ཚོགས་པའི་གི་ངོ་བོའི་ཐོག་ནས་འགྱུར་དགོས་ཡ་དེ་འདྲའི་བཀའ་སློབ་ཕེབས་པ་རེད་དེ། འདིའི་སྐབས་ལ་ཚོགས་བཅར་བ་ཚོས་ཀྱིས་ང་ཚོའི་གི་སྒྲིག་འཛུགས་འདི། ང་ཚོའི་གི་གཞུང་འདི་བོད་གཞིས་བྱེས་གཉིས་ཀྱི་གཞུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་མང་ང་འདི་བཞི་ལ་ལྷག་བསྡད་ཡོད་རེད། ང་ཚོ་དེ་ཉུང་ཤས་ཅིག་གིས་འདུག་བྱས་ཏེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ཙང་སྲིད་དོན་ཚོགས་པ་བཙུགས་ཡས་ལས་ད་ལྟ་འོས་བབ་ཞིག་མི་འདུག་ལ། སྐྱབས་མགོན་ག་རེ་ཟེར་འོས་བསྡུའི་ལམ་ནས་བཀའ་བློན་ཡོང་ཡ་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་གཞིས་བྱེས་གཉིས་ནང་ལ་ཅིག་ཚང་མས་ཀྱི་རེ་བ་དང་ཡིད་ཆེས་ཞུ་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ཡིན་དུས་ཙམ་པ། ཁོང་ཉིད་ཀྱིས་བཀའ་བློན་འདི་གས་འདི་བསྐོ་བཞག་གནང་རོགས་གནང་ཟེར་ཡ་གི་གནས་ཚུལ་དེ་འདྲ་ཆགས་པ་རེད། དེ་ནས་ཕྱི་ལོ་1989ཕྱི་ཟླ་5པའི་གི་ཚེས་6ནས་བཟུང་སྟེ་ལོ་འཁོར་ལས་བསྡོམས་སྲིད་ཚོགས་ཆེན་ཐེངས་16པ་འདི་སྐོང་ཚོགས་གནང་བ་རེད། ད་ལོ་འཁོར་ལས་བསྡོམས་སྲིད་ཚོགས་ཆེན་པ་ཐེངས་16འདི་སྲིད་ཚོགས་ཆེན་གྱི་ད་བརྒྱུད་རིམ་གྱི་ནང་མཐའ་མ་དེ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་དགོས་པ་ཞིག་དང་། ཅིག་ཆབ་སྲིད་ཀྱི་དབུ་ཁྲིད་མཁན་འདི་འོས་བསྡུའི་ལམ་ནས་ཡོང་དགོས་ཡ་ལ་སོགས་པ་དེ་འདྲའི་བཀའ་སློབ་ཕེབས་པ་རེད་དེ། འདི་གས་འདི་ཚོགས་བཅར་བ་ཚོས་ཀྱི་བརྟན་ཚིག་ཆེན་མོ་ཕུལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མུ་མཐུད་ནས་ཆབ་སྲིད་ཀྱི་ཐུགས་འགན་བསྐྱེད་བཞེས་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་གཞིས་བྱེས་གཉིས་ཀྱི་བརྒྱ་ཆ་99ལྷག་གི་རེ་བ་དང་ཡིད་ཆེས་ཡོད་དེ་རྒྱུ་བྱེད་དུས་ཙམ་པ་མང་གཙོ་གང་ལས་ལྷག་ཅིག་ཆགས་ཀྱི་ཡོད། དེ་རིང་ཁ་སང་འཛམ་བུ་གླིང་ནང་ལ་དབུ་ཁྲིད་ག་འདྲ་ཞིག་ཡོད་པ་ཡིན་ནའི་དེ་ག་ཙམ་གྱི་བརྒྱ་ཆ་མཐོ་པོ་ཡོད་བསྡད་པའི་གི་མི་མང་གི་འབོད་འདུན་ཡོད་བསྡད་པ་དེ་འདྲ་ཞིག་ཡོད་མ་རེད། དེ་འདྲ་ཡིན་ཙང་མུ་མཐུད་ནས་ཆབ་སྲིད་ཐུགས་འགན་བཞེས་རོགས་གནང་། ད་ང་ཚོ་མིའི་ལུང་པ་ལ་རྒྱག་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞན་དབང་སྟབས་བསྟུན་གྱི་ཐོག་ནས་ང་རང་ཚོའི་དགོན་པའི་ནང་ལ་གང་ཡོད་པ་ནང་བཞིན་ཞིག་ཡོང་ཡ་ཡོད་མ་རེད། གང་ཅི་མང་གཙོ་དང་མཐུན་པའི་ཐོག་ནས་གང་ཐུབ་ཐུབ་ཞིག་གོམ་པ་རྒྱག་གི་ཡིན། འདི་ཞུས་པ་རེད། དེ་འདྲ་ཡིན་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདིའི་ཐོག་ལ་མུ་མཐུད་ནས་གོ་བསྡུར་བྱས་ཤོག་བཀའ་ཕེབས་པ་རེད། དེ་འདྲ་ཡིན་ཙང་89གི་ཕྱི་ཟླ་ག་རེ་ཟེར་8པའི་གི་ཚེས་29ཉིན་མོ་དེ་ད་ཟླ་བ་4ཙམ་རེད། དེའི་རྗེས་ལ་ཡང་ཚོགས་འདུ་དམིགས་བསལ་ཚོགས་ཆེན་ཚོགས་སྐོང་གནང་ནས་ད་གང་ཅི་མང་གཙོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཡང་བསྐྱར་ མང་གཙོ་ཚད་དང་ལྡན་པ་ཞིག་བཟོ་དགོས་དེ་ཕེབས་པ་རེད། ཕེབས་པ་ཡིན་དུས་ཙམ་པ་ཨ་ནི་ད་ཡང་ནས་ཡང་དུ་བཀའ་སློབ་དེ་ཕེབས་ཀྱི་ཡོད་པ་ཡིན་ཙང་། ད་དོན་གྱི་བདག་པོ་དེ་རྒྱ་ཆེ་མང་ཚོགས་ཡིན་དུས་ཙམ་པ་རྒྱ་ཆེ་མང་ཚོགས་ལ་སྐད་ཆ་དྲིས་ན། བྱས་ནས་ཨ་ནི་དྲི་བ་རུ་བཞི་ཡོད་རེད། སྲིད་བློན་གཅིག་འོས་བསྡུའི་ལམ་ནས་ཡོང་དགོས་ཀྱི་རེད་དམ་མ་རེད། འོས་བསྡུའི་ལམ་ནས་ཡོང་དགོས་ཀྱི་ཡོད་ན་འོས་བསྡུ་བྱེད་སྟངས་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད། དེ་ནས་བཀའ་བློན་འདི་གས་འདི་སྲིད་བློན་གྱིས་བསྐོ་བཞག་གནང་དགོས་ཀྱི་རེད་དམ་ཡང་ན་འོས་བསྡུའི་ལམ་ནས་ཡོང་དགོས་ཀྱི་རེད། དེ་ནས་སྤྱི་འཐུས་སྲིད་དོན་ཚོགས་པ་ཡོད་པ་ཞིག་བཟོ་དགོས་ཀྱི་རེད་བཟོ་དགོས་ཀྱི་མ་རེད། བཟོ་ལུགས་བཟོས་པ་ཡིན་ན་བཟོ་ལུགས་བཟོ་སྟངས་ག་འདྲ་བཟོ་དགོས་ཀྱི་རེད། སྤྱི་འཐུས་རྣམ་པ་ཚོ་གྲངས་ཀ་སྤར་ཡ་དང་ལས་འབོར་ལ་སོགས་པ་སྤར་དགོས་ཡ་ཅིག་དགོས་ཀྱི་རེད་དམ་མ་རེད། འདི་མ་ཡིན་པའི་ཨ་ནི་དགོངས་ཚུལ་ག་རེ་ཡོད་ནའི་འཁྱེར་ཤོག་ཟེར་འདི་བྱས་པ་རེད། དེ་རེད་ཡིན་ཙང་མི་མང་རྩ་ནས་དགོངས་འཆར་བསྡུས་ནས་ཨ་ནི་ཕྱི་ལོ་1990་ཕྱི་ཟླ་5་པའི་གི་ཚེས་11་ནས་བཟུང་སྟེ་ཚེས་17་བར་དུ། ཨ་ནི་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། ད་འདིའི་སྐབས་ལ་ད་འདི་ང་ཚོ་དམངས་གཙོའི་གི་དཀྱོག་མཚམས་ཤུགས་ཆེན་པོ་ཞིག་རེད། འདིའི་ཚོགས་མགོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ནས་གང་བྱས། བཀའ་བློན་འདི་གས་འདི་ངས་བསྐོ་བཞག་བྱས་པ་ཡིན་ཙང་འདི་མང་གཙོའི་ལམ་ལུགས་དང་མཐུན་པ་མ་རེད། དེ་འདྲ་ཡིན་ཙང་ཨ་ནི་དགོངས་པ་འཁྲོལ་བ་ཡིན་གསུང་ཡ་ཆེ། སྤྱི་འཐུས་འདི་གས་དེ་རྩ་བའི་མི་མང་གི་འོས་བསྡུ་བྱེད་དགོས་རེད་དེ་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གིས་ཕྱག་རྟགས་གནང་དགོས་ཡ་བྱེད་དུས་ཙམ་པ་དེ་མང་གཙོའི་ལམ་ལུགས་དང་མཐུན་པ་མ་རེད་ཟེར་སྤྱི་འཐུས་གས་ཕྱིར་བསྡུ་གནང་ཡ། དེ་ཙང་བཀའ་སྤྱི་གཉིས་ཆ་ལོ་དེའི་སྐབས་ལ་ཕྱིར་བསྡུ་གནང་བ་རེད། ད་གང་བྱེད་ག་རེ་ཡིན་ནའི་འོས་བསྡུའི་ལམ་ནས་ཡོང་དགོས་ཡ་ཆེ། དེ་འདྲའི་བྱེད་དུས་ཙམ་པ་ཨ་ནི་འདིའི་སྐབས་ལ་ད་ཚོགས་བཅར་བ་འདི་གས་ཀྱིས་བར་བརྒལ་གྱི་བཀའ་ཤག་ཅིག་འོས་བསྡུའི་ལམ་ནས་བསྐོ་བཞག་བྱས། དེའི་བཀའ་ཤག་འདི་གས་དེ་70%་ལོངས་དགོས་ཡ་ལ་སོགས་པ་དེ་འདྲ་བྱས་པ་རེད། ཨ་ནི་འདིའི་སྐབས་ལ་ད་སྤྱི་འཐུས་ཀྱི་གྲངས་ཀ་དེ་དེ་སྔ་12་ཡིན་དེ་སྐྱོ་དེ་ཨ་ནི་46་ལ་བསྒྱུར་ཡ་ལ་སོགས་པ། ཨ་ནི་91་ལ་ད་ཅིག་སྤྱི་འཐུས་སྐབས་11་པའི་གི་བཅའ་ཁྲིམས་གཏན་འབེབས་གནང་ཡ་ལ་སོགས་པ་འོ་འདུག་བྱས་པ་རེད། ད་མང་གཙོའི་ཐོག་ལ་ད་དེ་སྔ་ཡིན་ན་ང་ཚོ་མ་འོངས་པའི་གི་དམངས་གཙོའི་རྩ་ཁྲིམས་གཞི་རྩ་རུ་བྱས་ནས་གང་ཐུབ་ཐུབ་ཞིག་ལག་ལེན་བསྟར་ཡ་རེད་དེ། ད་བཙན་བྱོལ་ནང་ལ་གནས་ཤུལ་རིང་དེ་བཅའ་ཁྲིམས་ཟེར་མཁན་ཞིག་གཏན་འབེབས་གནང་ནས་འདི་ལས་ལྷག་ཅིག་མེད་པ་ཅིག་འདུག་བྱས་པ་རེད། འདིའི་སྐབས་ལ་བཀའ་བློན་རྣམ་པ་ཚོ་སྤྱི་འཐུས་ཀྱི་འོས་བསྡུ་བྱས་ཡ། བཀའ་བློན་ཁྲི་པ་འདི་བཀའ་བློན་ནང་ཁུལ་གྱི་འོས་བསྡུ་བྱས་ཡ། དེ་ཡང་དུས་ཡུན་ཟླ་བ་ལོ་གཅིག་འདི་འདྲ་བཟོ་ཡ་ཆགས་པ་རེད། ཨ་ནི་2001་ནས་བཟུང་སྟེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་གི་འོས་བསྡུ་བྱེད་དགོས་ཡ་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ནས་ཨ་ནི་བཀའ་བློན་ཁྲི་པ་འདི་མི་མང་གི་འོས་བསྡུ་བྱེད་ཡ་ཆགས། འོ་འདིའི་དུས་ཚོད་ནས་བཟུང་སྟེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་ཕྱི་ནང་ག་བ་བཀའ་སློབ་ཕེབས་ཡིན་ནའི་ཨ་ནི་ད་ཕྱེད་བགྲེས་ཡོལ་ཡིན་གསུང་ཡ་གི་གནས་བབ་འདི་ཆགས་པ་རེད། དེ་ནས་2010་གི་ད་འདི་འདྲའི་དུས་ཚོད་ལ་ཨ་ནི་འོས་བསྡུའི་གི་ལས་རིམ་འདི་འགྲོ་བཞིན་པའི་དུས་ཚོད་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། 2011་ནས་བཟུང་སྟེ་གང་བྱེད། སྐུ་དབང་ཡོངས་རྫོགས་འདི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་འདི་ཨ་ནི་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཁག་ལ་རྩིས་སྤྲོད་གནང་ཡ་ཡིན་པ་འདི་བཀའ་སློབ་ཕེབས་པ་རེད། བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་གྲོས་ཚོགས་ལ་ག་རེ་ཟེར་དགོས་རེད། 2011་ཕྱི་ཟླ་5་པའི་གི་མ་ཕྱི་ཟླ་3་པའི་གི་ཚེས་14་ཉིན་མོ་དེ་གསུང་འཕྲིན་ཕེབས། གསུང་འཕྲིན་ཕེབས་པ་ནང་བཞིན་བགྲོ་གླེང་བྱས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་བཙུགས་ཡས་ལ་སོགས་པ་དེ་འདྲ་བྱས་ནས་ཕྱི་ཟླ་5་པའི་གི་ཚེས་27་28་ཉིན་མོ་དེ་ཨ་ནི་གྲོས་ཚོགས་འཕར་མ་ཞིག་བཙུགས་ནས་བཅའ་ཁྲིམས་བསྐྱར་བཅོས་25་པ་དེ་གནང་ནས་ཨ་ནི་གང་བྱེད་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཁག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས་འདི་རྩིས་སྤྲོད་གནང་ཡས་ལ་སོགས་པ་འདི་ཆགས་པ་རེད། དེ་འདྲས་སོང་སྟེ་ཨ་ནི། 2011་ཕྱི་ཟླ་8་པའི་གི་ཚེས་8་ཉིན་མོ་དེ་ཡ་ཨ་ནི་མི་མང་གིས་འོས་འདེམས་བྱས་བཞག་པའི་བཀའ་བློན་ཁྲི་པ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཡ་ལ་སོགས་པ་དེ་འདྲས་ཆགས་བསྡད་ཡོད་རེད། ད་འདི་ནས་བཟུང་སྟེ་ད་ལྟ་ད་དེའི་སྐབས་ཀྱི་བཀའ་བློན་ཁྲི་པ་ཐ་སྙད་བཏགས་ཡ་དེ་དེ་རིང་ཁ་སང་སྲིད་སྐྱོང་ཐ་སྙད་དེ་འགྱུར་བ་བཏང་བ་རེད། ད་གང་ཅི་ད་ལྟ་ང་ཚོའི་མང་གཙོའི་འཕེལ་རིམ་དེ་མདོར་བསྡུས་པོ་ཞིག་ཐོག་ནས་བཤད་པ་ཡིན་ན་འོ་དེ་འདྲ་ཞིག་རེད། ད་ད་ལྟ་ག་ས་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ནས་སྤྱི་ཡོངས་ཀྱི་ད་ལྟ་མང་གཙོའི་འགན་འཁུར་གནང་ཕྱོགས་དང་འབྲེལ་བའི་ཐོག་ལ་ཡ་ད་རྩ་བའི་ང་ཚོའི་ག་ཚོད་རེད། མང་གཙོ་ཟེར་འདི་ཁོ་སྤྱི་ཚོགས་ནང་ལ་ཡ་གསར་པ་གང་ཡང་མ་རེད། ད་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བླ་ན་མེད་པའི་ཐོག་ནས་ད་གང་ལྟར་ང་ཚོ་བཙན་བྱོལ་ནང་ལ་ཡ་ཕེབས་མ་ཐག་གང་ལྟར་ལག་བསྟར་དངོས་སུ་བྱེད་འགོ་བཙུགས་པ་རེད། དེ་ནས་བཟུང་བྱས་ད་ཧ་ལམ་མི་ལོ་ང་ཚོའི་ད་བཙན་བྱོལ་ནང་ལ་ཡ་ལོ་60་ལྷག་ཅིག་ཕྱག་བསྟར་གནང་བསྡད་པ་རེད། དེ་ང་རང་ཚོའི་དངོས་སུ་ད་ཅིག་ག་རེ་ཟེར་རེད། མང་གཙོའི་གོམ་སྟབས་ནང་ལ་ཡ་ཕེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ད་ང་ཚོ་བཙན་བྱོལ་ནང་ལ་ཡ་མི་ལོ་61ནང་ལ་ཡ་རང་དབང་མང་གཙོའི་རྒྱལ་ཁབ་རྐྱང་རྐྱང་གི་ནང་ལ་ཡ་གནས་ཡོད་རེད་མ་གཏོགས། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཡོངས་རྫོགས་ལོ་རང་དབང་མང་གཙོ་མེད་པའི་རྒྱལ་ཁབ་ནང་ལ་ཧ་ལམ་མེད་པ་དེ་གཅིག་པ་རེད། བྱས་དེ་ཡིན་དུས་བཙན་བྱོལ་ནང་ལ་ཡོད་མཁན་ཚང་མ་ལ་ཡ་མང་གཙོའི་སྐོར་ལ་ལམ་ཙམ་ཅིག་མ་མཁྱེན་པ་དང་མ་རྟོགས་པ་དང་། ཨ་ནི་ཉམས་སུ་མ་བླངས་པ་ཅིག་ཧ་ལམ་ད་འདང་རྒྱག་བྱས་པ་ཡིན་ན་མ་གཏོགས་ཕལ་ཆེར་ད་ཚང་མས་ག་ལ་གང་འཚམ་ཅིག་སློབ་གྲྭའི་ནང་ལ་རེད། མཐོ་སློབ་ཁག་ནང་ལ་རེད། ད་ག་ནང་བཞིན་གྱི་གནས་སྟངས་མང་པོའི་སྒང་ལ་ཡང་གསན་ཡག་གི་གོ་སྐབས་བྱུང་ཡོད་རེད། དེ་ཡིན་དུས་དེ་རིང་རྣམ་པ་ཚོས་ད་ལྟ་ཨ་ནི་ལས་རིམ་འདིའི་ཐོག་ལ་ཡང་ཞེ་པོ་ཅིག་གི་ད་ང་ཚོ་གསར་པ་ཞེ་པོ་ཅིག་ཤེས་ཀྱི་ཡོད་པ་བཟོ་འདྲ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་སྔར་མ་ཐོས་པ་ཅིག་སྔར་མ་གོ་བ་ཅིག་ཨ་ནི་སྔར་ཕྱག་ལས་སྒང་ལ་ཡ་ཉམས་མྱོང་མེད་པ་ཅིག་དེ་འདྲ་ངས་དེ་རིང་གི་བརྒྱུད་ལམ་འདིའི་ཐོག་ལ་ཡ་ཅིག་ག་ཚོད་རེད། ཞུ་ཡ་ཡོད་མ་རེད། གང་དེ་ལ་ཡ་རྣམ་པ་ཚོས་འབོད་སྐུལ་ཞུས་པ་གཞིར་བཟུང་གིས་གང་བཤད་པ་དེ་གས་དེ་ཆ་ཚང་ལོ། ཨ་ནི་ད་གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ནི་དེའི་གོ་སྐབས་ཡོད་མ་རེད་ལ། ད་ག་ནང་བཞིན་གྱི་རྒྱ་ནག་དམར་པོའི་སྲིད་གཞུང་གི་ཨ་ནི་དམ་དྲག་ད་ག་ནང་བཞིན་གྱི་ཨ་ནི་འཛིན་བཟུང་། ཨ་ནི་བཀག་ཉར། མནར་གཅོད། དྲག་གནོན་དེ་འདྲའི་ཁོ་རའི་སྒང་ལ་ཡ་གནས་དུས། ཨ་ནི་དངོས་སུ་མང་གཙོའི་ཐོག་ལ་ཡ་མཉམ་ཞུགས་གནང་ཡ་ཡོད་མ་རེད་དེ། གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཀྱིས་དེ་རིང་སང་ང་ཚོའི་གསར་འགྱུར་བརྒྱུད་ལམ་རེད། གནས་ཚུལ་བརྒྱུད་ལམ་རེད། ཨ་ནི་ད་ལྟའི་རྣམ་པ་ཚོའི་ལས་རིམ་ལྟ་བུའི་བརྒྱུད་ལམ་སྣ་ཚོགས་ནང་ནས་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཀྱིས་ཐུགས་སྣང་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཡོད་པའི་ང་ཚོའི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ད་གང་ལྟར་ཅིག་གི་མི་ལོ་61ནང་གི་ང་ཚོའི་སྒྲོམ་གཞི་འདིའི་ཐོག་ལ་ཐུགས་སྣང་ཡོད་རེད། ཡིད་ཆེས་ཡོད་རེད། རེ་བ་ཡོད་རེད། སྐབས་རེ་ང་ཚོ་དེ་དངོས་སུ་ལོངས་སུ་སྤྱོད་མཁན་ལས་ལྷག་ཁོ་རང་ཚོ་ཨ་ནི་ཐུགས་སྣང་ཆེ་དང་། ཨ་ནི་བློ་འཚབ་ཆེ་དང་། དེ་བ་ལ་ཡ་གྲ་མ་འགྲིག་པ་བྱུང་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཁོང་རྣམ་པ་ཚོས་ཀྱི་ཨ་ནི་ཐུགས་འཚབ་བློ་འཚབ་ཐུགས་ཕམ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཆ་ནས་ཨ་ནི་གོ་སྐབས་ཡོད་མ་རེད་དེ། གོ་སྐབས་ཡོད་མཁན་ལས་ལྷག་ཁོང་རྣམ་ཚོ་ཐུགས་སྣང་ཆེ་ཡོད་རེད། གཞི་རིམ་ཕ་གིར་ལ་ཡ་སློབ་གྲྭ་ཁག་ནང་ཕེབས་མཁན་ཚོ་ལ་གོ་སྐབས་དེ་ཡོད་མ་རེད། མང་གཙོའི་གི་ཐོག་ལ་ཡ་བསླབ་པ་ཐོས་བསམ་གནང་ཡ་གི་ང་ཚོའི་གཞི་རིམ་དམའ་རིམ་མཐོ་རིམ་ནང་ལ་ཡོད་པ་ནང་བཞིན་ཅིག་གཞིས་ལ་ཡོད་བོད་རིགས་སྤུན་ཟླ་ཚོ་ལ་ཡོད་མ་རེད། དེ་གོ་སྐབས་དེ་རེད་དེ། བརྒྱུད་ལམ་སྣ་ཚོགས་བརྒྱུད་ནས་ད་ལྟ་ངས་ཞུས་པ་ནང་བཞིན་གྱི་དེ་རིང་དྲ་ལམ་འདི་ནང་བཞིན་གྱི་བརྒྱུད་ལམ་འདི་སྣ་ཚོགས་ནས་ཁོང་རྣམ་ཚོས་གསན་བསམ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རང་དབང་མང་གཙོའི་ནང་ལ་ཡོད་མཁན་ཚོས་ཀྱིས་ཨ་ནི་རྒྱལ་ཁབ་སྣ་ཚོགས་ནང་ལ་ཡོད་མཁན་ཚོ་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་རེད། རྩ་བའི་ད་ང་ཚོས་ཡང་སློབ་ཚན་བྱེད་སྟངས་ཀྱི་ཐོག་ནས། བསླབ་པ་ཐོས་བསམ་གནང་སྟངས་ཀྱི་ཐོག་ནས་ང་ཚོས་རིམ་པ་མ་འདྲ་བ་མང་པོ་ཡོད་རེད། ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ལམ་ལུགས་ཀྱི་ཐོག་ནས་བསླབ་པ་ཐོས་བསམ་གནང་མཁན་གྱི་རིམ་པ་གཅིག་ཡོད་རེད། ད་ག་ནང་བཞིན་གྱི་གཞི་རིམ་དམའ་རིམ་མཐོ་རིམ་འགྲིམས་ནས་བསླབ་པ་ཐོས་བསམ་གནང་ཡ་གི་གོ་སྐབས་གཅིག་ཡོད་རེད། ཡང་དེ་གས་དེ་གང་ནང་ལ་ཡང་མ་ཞུགས་པ་ཡིན་ནའི་ཨ་ནི་ང་ཚོ་སྤྱི་ཚོགས་དེའི་ནང་ལ་གནས་ཀྱི་ཡོད་ཙང་། སྤྱི་ཚོགས་གང་རུང་ཅིག་ནང་ལ་གནས་ཀྱི་ཡོད་ཙང་། དེ་གས་དེ་ཆ་ཚང་ལོ་ཡང་ཁོ་རང་བཞིན་གྱིས་ལོངས་སུ་སྤྱོད་པ་དང་ཐོས་པ་ཡོང་གི་ཡོད་རེད། བརྒྱུད་ལམ་སྣ་ཚོགས་ནས། དེ་འདྲ་ཡིན་ཙང་དེ་རིང་འདི་ད་ལྟ་ག་ཚོད་རེད། ཅིག་ངས་ཞུ་ཡས་འདི་ཚོའི་ནང་ལ་རྩ་བའི་ད་ལྟ་ང་ཚོས་ད་མི་ལོ་60ལྷག་ཙམ་གྱི་ནང་ལ་བཙན་བྱོལ་བོད་མིའི་སྒྲོམ་གཞི་འདི་གཞིས་ལ་ཡོད་པའི་ནང་ལ་ཡང་སྙོབ་ཡས་ཡོད་མ་རེད་དེ། གང་ལྟར་བཙན་བྱོལ་ནང་ལ་ཡོད་དོ་ཅོག་ལ་སྙོབ་ཀྱི་ཡོད་རེད། སྙོབ་པ་ནང་བཞིན་གྱི་སྒྲོམ་གཞི་འདིའི་ཐོག་ནས་ང་ཚོས་བཅའ་ཁྲིམས་གཙོས་པའི་གི་ཁྲིམས་སྒྲིག་28སྤྱི་འཐུས་ལྷན་ཚོགས་ནས་མར་གཏན་འབེབས་གནང་བྱས། ཨ་ནི་འཛིན་སྐྱོང་དང་འབྲེལ་བ། མཛད་གཙོ་རྣམ་པ་དང་འབྲེལ་བ། ད་ག་ནང་བཞིན་གྱི་ང་ཚོའི་སྤྱི་བཏང་གི་གཞིས་ཆགས་ལ་སོགས་པའི་གི་དེ་གའི་དང་འབྲེལ་བ་ཡོད་པ། དེ་ག་ནང་བཞིན་གྱི་ང་ཚོའི་གི་རིག་གཞུང་བསྟི་གནས་ཁང་དང་འབྲེལ་བ་ཡོད་པའི་གི་ད་ཅིག་གསོ་བ་རིག་པའི་གི་ཁྲིམས་སྒྲིག་རེད། ད་ག་ནང་བཞིན་གྱི་ཆོས་ལྡན་ལྷན་ཚོགས་ཀྱི་ཁྲིམས་སྒྲིག་རེད། དེ་དང་དེ་ནང་བཞིན་གྱི་ཨ་ནི་ང་ཚོའི་འོས་བསྡུ་དང་འབྲེལ་བའི་སྒྲིག་གཞི་ཁྲིམས་སྒྲིག་རེད། དེ་ག་ནང་བཞིན་གྱི་ང་ཚོའི་དཔལ་འབྱོར་དང་འབྲེལ་བའི་ཁྲིམས་སྒྲིག་རེད། ཨ་ནི་དེ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་དང་ཐད་ཀར་འབྲེལ་བའི་ལས་དོན་བྱེད་ཕྱོགས་ཀྱི་ཡང་ ཚོགས་ཆུང་ཁག་གཙོས་པའི་གི་ཕྱག་ལས་གནང་ཕྱོགས་ཀྱི་ཁྲིམས་སྒྲིག་བྱས་ནས་སྤྱི་འཐུས་ལྷན་ཚོགས་རང་གི་ཡོངས་ཁྱབ་ཀྱི་ཕྱག་བསྟར་གནང་ཡ་གི་གཏན་འབེབས་བྱས་ཏེ། བཅའ་ཁྲིམས་གཙོས་པའི་གི་ཁྲིམས་སྒྲིག་27་8ཅིག་གཏན་འབེབས་གནང་ཡོད་རེད། ད་དེ་གས་དེ་ང་ཚོ་དེ་རིང་སང་ཡོངས་ཁྱབ་ནང་ལ་ཡིག་ཆ་ནང་ལ་པར་སྐྲུན་ནང་ལ་ཡོད་རེད། དྲ་ལམ་ནང་ལ་མཇལ་ཡ་ཡོད་རེད། དེ་ལས་སྤྲོས་པའི་གི་ཡང་བཅའ་ཁྲིམས་དགོངས་དོན་གཞི་བཟུང་གི་ས་གནས་སོ་སོའི་ནང་ལ་ཡང་ཁྲིམས་སྒྲིག་གཏན་འབེབས་གནང་དགོས་ཀྱི་ཡོད་རེད། ས་གནས་འཐུས་ཚོགས་ནང་ལ་ཡིན་ན་ས་གནས་འཐུས་ཚོགས་ཀྱི་ས་གནས་ང་ཚོའི་ད་ཧ་ལམ་ས་གནས་འཐུས་ཚོགས་40་མ་ཟིན་ཞིག་ཡོད་རེད། དེ་ཡིན་ཙང་ས་གནས་འཐུས་ཚོགས་ཀྱི་ཡང་ས་གནས་འཐུས་ཚོགས་ཀྱི་ས་གནས་ལ་བབས་པའི་གི་ཁྲིམས་སྒྲིག་གཏན་འབེབས་གནང་གི་ཡོད་རེད། དེ་ནང་བཞིན་ཁྲིམས་སྒྲིག་དེ་ཚོའི་ནང་ལ་ཡང་ས་གནས་ཀྱི་ལས་དོན་ཕྱག་བསྟར་གནང་ཡས་རེད། ས་གནས་འཐུས་ཚོགས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་རེད། སྤྱི་འཐུས་ལྷན་ཚོགས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ནང་བཞིན་གྱི་དེ་འདྲ་ཡིན་ཙང་དེ་གས་འདི་ད་ང་ཚོའི་ཅིག་ག་རེ་ཟེར་རེད། གང་ཟག་གི་དབང་སྒྱུར་མ་རེད། ཁྲིམས་ཀྱི་དབང་སྒྱུར་རེད་ཅེས་ང་ཚོས་ད་འཛམ་གླིང་ཡོངས་ཁྱབ་ཀྱི་མང་གཙོའི་གི་ཐོག་ལ་ཡ་གསུང་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་མར་གསོལ་སྩལ་གནང་པ་གཞི་བཟུང་གི་ད་ད་ལྟ་ང་ཚོ་ཅིག་ག་རེ་ཟེར་རེད། 1960་ནས་2011་བར་གྱི་ཨ་ནི་ང་ཚོའི་མང་གཙོའི་གི་ནང་ལ་ཡ་ད་ཅིག་གི་གོམ་སྟབས་འགྱུར་བ་མ་འདྲ་བ་རིམ་པ་མ་འདྲ་བ་ཐོག་ལ་འདུག་བྱས་བྱས་ཨ་ནི་ཕེབས་གནང་བ་རེད། ཨ་ནི་2011་ནས་སྐྱབས་མགོན་ཐམས་ཅད་མཁྱེན་པའི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་ཨ་ནི་འདེམས་ཐོན་གནང་པའི་ང་ཚོའི་བཙན་བྱོལ་བོད་མིའི་དབུ་ཁྲིད་ཚོར་མར་གསོལ་རས་གནང་བ་རེད། ཨ་ནི་དེ་ནས་ད་ད་ལྟའི་ང་ཚོའི་ཅིག་ག་རེ་ཟེར་རེད། གོམ་སྟབས་འདི་གཞི་བཟུང་སྒང་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཁྲིམས་ལུགས་གང་གཏན་འབེབས་དེ་གཞི་སྒང་ལ་སྐབས་སྐབས་དུས་དུས་ལ་ཁྲིམས་ཟེར་བ་འདི་རྟག་པ་རེ་ཞིག་བརྟན་པ་གང་མེད་མེད་ཙང་འགྱུར་བ་འགྲོ་གི་ཡོད་རེད། བསྐྱར་བཅོས་ཡོང་གི་ཡོད་རེད། སྐབས་སྐབས་དུས་ཀྱི་གནས་སྟངས་བལྟས་ནས་འདི་འདྲ་ཡིན་ཙང་བར་ལམ་ནས་ང་ཚོའི་ཅིག་ག་རེ་ཟེར་རེད། ཁྲིམས་སྒྲིག་འགྱུར་བ་ཕྱིན་རྒྱུ་འདི་ཚོ་ལ་གལ་ཆེ་མང་ཚོགས་ཀྱིས་ཐུགས་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཁྲིམས་སྒྲིག་ལ་ཐུགས་སྣང་གནང་པའི་ཐོག་ནས་འོས་བསྡུའི་སྒྲིག་གཞི་བར་ལམ་འགྱུར་བ་ཆེན་པོ་ཕྱིན་ཡོད་རེད། དེ་གས་ཐུགས་སྣང་གནང་པའི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་འགྲོ་གི་ཡོད་རེད། དེ་གས་ཐུགས་སྣང་གནང་པའི་ཐོག་ནས་ཨ་ནི་ང་ཚོའི་གི་མང་གཙོའི་སྒང་ལ་ཡ་ཆ་ཤས་ལེན་སྟངས་འདི་ཁྲིམས་སྒྲིག་གཞི་བཅོལ་བའི་ཐོག་ནས་ཉམས་སུ་བླངས་པ་ཡིན་ན་དེ་རིང་སང་ཡིག་རྨོངས་ཡོང་མ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་གྱིས་ཧ་ལམ་བཙན་བྱོལ་ནང་ལ་ཡ་བརྒྱ་ཆ་ད་10་ཡོད་མ་རེད། ཧ་ལམ་ཡིག་རྨོངས་པ་ད་སློབ་གྲྭའི་གོ་སྐབས་མ་ཐོབ་པ་ཡོད་མ་རེད། ཡང་མིན་ན་སྒྲིག་འཛུགས་སྣ་ཚོགས་ནང་ལ་ཤེས་ཡོན་བསྟི་གནས་གང་རུང་ནང་ལ་ཡ་གོ་སྐབས་མ་ཐོབ་པ་ཅི་ཡང་ཡོད་མ་རེད། ཡང་མིན་ན་ང་ཚོའི་བོད་མིའི་དྭང་སློབ་ནང་ལ་ཕེབས་ཡོད་རེད། ཡང་མིན་ན་དགོན་པ་གྲྭ་ཚང་ནང་ལ་ཡོད་རེད། ཡང་མིན་ན་གཞི་རིམ་དམའ་རིམ་ནང་ལ་གོ་སྐབས་བྱུང་ཡོད་རེད། དེ་ལས་སྤྲོས་པའི་ཧ་ལམ་ད་རིག་གཞུང་བསྟི་གནས་ཁང་ནང་ལ་ཡོད་རེད། གང་ལྟར་ཡིག་རྨོངས་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་གཞན་གྱི་སྐད་ཡིག་ནང་ལ་ཀློག་མ་དགོས་པའི་གི་ང་རང་ཚོ་སྐད་ཡིག་ནང་ལ་ཆ་ཚང་ཡོད་རེད། རང་སྐད་ཀྱི་ཐོག་ལ་ཡོད་རེད། གཏན་འབེབས་གནང་ཡོད་རེད། བོད་ཡིག་གི་ཐོག་ལ། དེ་འདྲ་ཡིན་ཙང་ཨ་ནི་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་འོས་བསྡུའི་སྒྲིག་གཞི་དང་བཅའ་ཁྲིམས་གཅིག་པོ་མ་ཡིན་པའི་གི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དེ་འགྲིག་གི་འདུག་འགྲིག་གི་མི་འདུག་རེད་བ། ཏག་ཏག་རན་གྱི་འདུག་རན་གྱི་མི་འདུག་དེ་ཁྲིམས་སྒྲིག་དེ་གས་དེ་ཡིག་ཆ་པར་སྐྲུན་བྱས་བྱས་སུ་ལ་བསྣམས་བསྣམས་ཡོད་རེད། དེ་ལ་ཡང་འཚོང་གི་ཡོད་མ་རེད། སུ་ལ་དགོས་ཀྱི་ཡོད་ནའི་འདི་བཞེས་ཆོག་གི་ཡོད་རེད། དེ་གས་དེ་གཞི་བཟུང་བསླབ་པ་ཐོས་བསམ་གནང་བྱས་ཨ་ནི་མཛུབ་གུ་བཙུགས་པ་ཡིན་ན་ཨོ་ལས་དོན་བྱེད་སྟངས་འགྲིག་གི་མི་འདུག་གང་ཟག་གི་སྒང་ལ་ཡོད་པའི་གང་ཟག་ཅིག་གིས་འགྲིག་གི་མེད་པ་ཡིན་ནའི་གང་ཟག་འདི་གིས་འགྲིག་གི་མི་འདུག་ཞེས་བྱས་ཐེར་འདོན་བྱས་བྱས་ཁྲིམས་སྒྲིག་ལུང་དྲངས་ནས་ཞུས་པ་ཡིན་ན། ཨ་ནི་དངོས་གནས་ཅིག་དགེ་སྐྱོན་ཡོ་བསྲང་བྱེད་མཁན་ཡིན་པ་ནི་མཚན་ལྡན་ཆགས་ཀྱི་ཡོད་རེད། སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་ཡོད་མ་རེད། འགན་འཁྱེར་མཁན་གྱི་ཆ་བཞག་པ་ཡིན་ནའི་ཁྲིམས་སྒྲིག་འགལ་གྱི་ཡོད་ན་དེ་དངོས་སུ་ངོས་ལེན་བྱེད་དགོས་རེད་མ་གཏོགས་ཁྲིམས་སྒྲིག་འགལ་བ་ཅིག་ལ་ཡང་ཨ་ནི་ཁྲིམས་སྒྲིག་ལུང་དྲངས་ནས་ཨ་ནི་ག་ཚོད་རེད་ཅིག་འདི་བ། དགེ་རྒན་ཡོ་བསྲང་ལ་ཡང་དང་ལེན་མ་བྱས་ན་ཨ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲིམས་སྒྲིག་གང་ཡང་ལུང་དྲང་རྒྱུ་མེད་པ་ཅིག་ལ་ཨ་ནི་ང་ཚོའི་སྤྱི་བཏང་གི་ཨ་ནི་ཅིག་ག་ཚོད་རེད་སྤྱི་ཚོགས་ཀྱི་ཨ་ནི་གནས་བབ་ལ་བལྟས་ནས་གསུངས་བཞག་པས་ན་འདི་མཐའ་མ་དེ་ལ་ཁུངས་འཁྱོལ་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་མང་གཙོ་གི་ཐོག་ལ་སྤྱི་ཡོངས་ཀྱི་ཆ་ཤས་ལེན་སྟངས་འདི་ཁྲིམས་དང་སྒྲིག་གཞི་ཡོངས་རྫོགས་ཅིག་ང་ཚོ་གི་འདི་ཐུགས་སྣང་གནང་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་ནང་ལ་ཡ་དགེ་སྐྱོན་ཡོ་བསྲང་འདི་མང་གཙོའི་གི་ཡོན་ཏན་རེད། དགེ་སྐྱོན་ཡོ་བསྲང་མེད་ན་མང་གཙོའི་མཚན་ཉིད་ཚང་པ་ནང་བརྩི་གི་མ་རེད། ཁོ་ང་ཚོས་མང་གཙོ་ལོངས་སུ་སྤྱོད་པའི་སྐབས་སུ་ལ་ང་ཚོས་དེ་ལ་གང་ཟག་དབང་སྒྱུར་མ་རེད། ཁྲིམས་ཀྱི་དབང་སྒྱུར་རེད་ཟེར་དུས་དགེ་སྐྱོན་ཡོ་བསྲང་རང་བཞིན་ཡོད་རེད། ད་དམར་པོའི་སྲིད་གཞུང་གི་ནང་ལ་དགེ་སྐྱོན་ཡོ་བསྲང་བྱེད་ས་ཡོད་མ་རེད། ཞི་ཅིན་ཕིང་གི་སྒང་ལ་ཡ་མཛུབ་བཙུགས་ས་ཡོད་མ་རེད། མཛུབ་བཙུགས་པ་དང་ལམ་སང་བཙོན་ཁང་ནང་འགྲོ་ཡ་རེད། འཛིན་བཟུང་བྱས་རེད། བཀག་ཉར་བྱས་རེད། འཐབ་འཛིང་ཟེར་ཡ་རེད། ད་ལྟ་ང་ཚོའི་རང་དབང་ཅན་གྱི་མང་གཙོའི་རྒྱལ་ཁབ་ཀྱི་མང་གཙོའི་གི་ནང་ལ་ཡ་དངོས་གནས་སུས་ཀྱི་གནད་དོན་ག་འདྲ་ཅིག་དགེ་སྐྱོན་ཡོ་བསྲང་བྱས་པ་ཡིན་ནའི་ཏག་ཏག་ཡོད་པ་ཡིན་ན་དེ་ལ་ངོས་ལེན་ཡོད་རེད། སྤྱི་ཚོགས་ངོས་ལེན་ཡོད་རེད། རོ་སྒྲིག་འཛུགས་ངོས་ལེན་ཡོད་རེད། ཁྲིམས་ཀྱི་ངོས་ལེན་ཡོད་རེད། ཏག་ཏག་མེད་པ་ཅིག་ཡིན་པ་ནི་ཁོ་རང་དགེ་སྐྱོན་ཡོ་བསྲང་གི་ཐོག་ལ་སོང་བ་རེད་དེ། ཡིན་ནའི་100%་གི་ཁོ་ཁུངས་འཁྱོལ་བ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ང་ཚོའི་སྐབས་སུ་རེད། གཅིག་གི་ཁྲིམས་སྒྲིག་དེ་གས་དེ་ངེས་པར་དུ་ཨ་ནི་མཁྱེན་པ་ཡིན་ན་ཀློག་གནང་པ་ཡིན་ན་ཨ་ནི་གཞི་ནས་མ་ཤེས་པ་ཡིན་ན་ཡང་གཞན་དག་ལ་སྐད་ཆ་དྲིས་ནས། ང་ཚོའི་གི་རང་དབང་ཅན་གྱི་མང་གཙོའི་རྒྱལ་ཁབ་གཞན་དག་ལ་ཡིན་ན་ སོ་སོས་དགེ་རྒན་ཡོ་བསྲང་ཅིག་བྱེད་དགོས་ན་འབྲེལ་ཡོད་མི་ལ་བཀའ་འདྲི་ཞུ་སྲོལ་ཡོད་རེད། སོ་སོའི་ཉེ་བའི་གྲོས་ཚོགས་འཐུས་མི་ལ་སྐད་ཆ་དྲི་ཡ་ཡོད་རེད། ཁྲིམས་སྒྲིག་གི་ཐོག་ལ་ཡ་མཁས་པ་ཚོ་ལ་སྐད་ཆ་དྲི་སྲོལ་ཡོད་རེད། བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་གཞི་ནས་དགེ་རྒན་ཡོ་བསྲང་གི་བྱས་པ་ཡིན་ན་ཨ་ནི་ཐུགས་ཕན་གསོས་པ་ཡོད་རེད། ད་ལྟ་ང་ཚོ་ཧ་ལམ་ཅིག་དགེ་རྒན་ཡོ་བསྲང་བྱེད་པའི་སྐབས་སུ་ལ་ང་ཚོའི་སྤྱི་ཚོགས་ནང་ལ་འབྲེལ་ཡོད་ལ་བཀའ་འདྲི་ཞུ་གི་ཡོད་མེད་ངས་100%ཐམ་པ་ཞུ་ཐུབ་ཀྱི་མེད། ང་ཚོ་རེ་བྱས་ན་ད་ལྟ་བར་དུ་འདི་འདྲས་ཅིག་འདུག་དེ་ལ་ཡ་ག་འདྲ་རེད། དེ་ལ་ཡ་གནས་ཚུལ་འདི་འདྲས་ཅིག་ཐུག་གི་འདུག་དེ་ལ་གླེང་ན་འགྲིག་གི་རེད་པས། གླེང་པ་ཡིན་ན་དེ་དངོས་ཡོད་ཏག་ཏག་བསྡད་ཀྱི་འདུག་པས་བྱས་བྱས་སྐད་ཆ་དྲིས་པ་ཡིན་ན་ཨ་ནི། གླེང་དང་མ་གླེང་ཟེར་དེ་གང་ཟག་སོ་སོ་ལ་རག་ལས་རེད་དེ། ཡང་ཁོ་ལམ་སྟོན་ཟེར་དེ་ཤོད་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། ཁྲིམས་གཏུག་ཅིག་བྱེད་ཀྱི་ཡོད་ནའི་རེད། གང་ལྟར་ཁྲིམས་སྒྲིག་ཅིག་གི་ཐོག་ལ་ཡ་གནད་དོན་ཅིག་དགེ་སྐྱོན་ཡོ་བསྲང་ཞུ་གི་ཡོད་ནའི་རེད། བདེ་སྡུག་ཅིག་ཞུ་གི་ཡོད་ནའི་རེད། རེད་བ། མ་འགྲིག་པ་ཅིག་གསུང་གི་ཡོད་ནའི་རེད། འདི་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ནས་ཨ་ནི་གལ་ཆེ་ཤོས་གཅིག་འདི་རེད། ད་དེ་ནས་གནད་འགག་ཆེ་ཤོས་གཅིག་འདི་རྩ་བའི་ང་ཚོའི་ཁྲིམས་དང་སྒྲིག་གཞི་གཞི་བཟུང་གིས་ལག་ལེན་བསྟར་བར་བྱེད་ཡ་ལ་ཡ་ང་རང་ཚོའི་གི་བཅའ་ཁྲིམས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་བཅའ་ཁྲིམས་འདིའི་ནང་དོན་གཞི་བཟུང་གི་ཐོག་ལ་ཡ་དགོངས་པ་ཆེན་པོ་བཞེས་དགོས་དང་ཐུགས་སྣང་གནང་པ་ཡིན་ན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ཅིག་གི་འཐབ་རྩོད་ཆ་བཞག་པ་ནས་འདི་ནང་ལ་ཡ་དངོས་ལོངས་སུ་དྲངས་ཡོད་རེད། སྤྱི་ཚོགས་ལ་ཡ་མང་མཐུན་འགྱུར་བྱ་ཡ་ཡིན་པ་ནས་བཅའ་ཁྲིམས་ནང་ལ་ཡ་དགོངས་དོན་གཞི་བཟུང་གི་ཕྱག་ལས་གནང་དགོས་རེད་མ་གཏོགས་དེ་ལས་སྤྲོས་པ་ཅིག་ང་ཚོ་གནང་ཡ་གང་ཡང་ཡོད་མ་རེད། དཔེར་ན་བཅའ་ཁྲིམས་ལེའུ་དང་པོ་ཆ་བཞག་པ་ན་ཁོ་སྤྱི་ཡོངས་ཀྱི་ང་ཚོ་གི་ད་ཅིག་ག་ཚོད་རེད། ཐོག་ལ་ཡ་ང་ཚོ་གི་ད་ཅིག་བཅའ་ཁྲིམས་ཀྱི་ངོ་བོ་འཛིན་སྟངས་རེད། བཅའ་ཁྲིམས་ཀྱི་ཐོག་ལ་ཡ་དགོངས་པ་བཞེས་སྟངས་རེད། བཅའ་ཁྲིམས་ཀྱི་ང་ཚོ་གི་ལྗིད་ཁོག་གི་ད་གང་ཡོད་པ་དེ་གས་དེ་ཨ་ནི་བཅའ་ཁྲིམས་ལེའུ་དང་པོའི་ནང་ལ་ཁོ་རང་བཞིན་གྱི་གསུངས་ཡོད་རེད་བ། ད་བཅའ་ཁྲིམས་ལེའུ་གཉིས་པ་ཆ་བཞག་པ་ན་ད་ང་ཚོའི་སྤྱི་ཡོངས་ཀྱི་ང་ཚོ་གི་འགན་དབང་ག་རེ་ཡོད་རེད། མང་གཙོའི་ནང་ལ་ཡ་ཕྱག་ལས་གནང་པའི་སྐབས་སུ་ལ་ཡ་མི་མང་ལ་ག་རེ་འགན་ཡོད་རེད། བཅའ་ཁྲིམས་དགོངས་དོན་གཞི་བཟུང་གི་མི་མང་གི་ཨ་ནི་ག་རེ་རྩོད་ལེན་བྱེད་ཡ་ཡོད་རེད། དེ་ག་ནང་བཞིན་གྱི་བཅའ་ཁྲིམས་དགོངས་དོན་གཞི་བཟུང་གི་མི་མང་གི་འགན་ཁུར་ག་རེ་བཞེས་ཡ་ཡོད་རེད། དེའི་ཁོངས་སུ་གཏོགས་པའི་གི་ཡུལ་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཆ་ཤས་ག་རེ་ག་རེ་ལེན་ཡ་ཡོད་རེད། ག་འདྲ་ག་འདྲ་གནང་དགོས་ཀྱི་རེད། དེ་གའི་ཆ་ཚང་ལུང་དྲངས་ཡོད་རེད་བ། ད་བཅའ་ཁྲིམས་ལེའུ་གསུམ་པ་སོགས་རེ་བྱས་ན། ད་ང་ཚོའི་བཅའ་ཁྲིམས་ལེའུ་གསུམ་པ་འདི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡོངས་སུ་རྫོགས་པ་དེ་ག་ལ་ཡ་གཟིགས་རྟོག་གནང་སྟངས་ཀྱི་ལམ་སྟོན་དེ་འདི་ནང་ལ་ཡོད་རེད་ལ། བོད་མིའི་འཐབ་རྩོད་ཀྱི་ངོ་བོ་ཡང་འདི་ནང་ལ་ཡོད་རེད། བཅའ་ཁྲིམས་ལེའུ་གསུམ་པའི་ནང་ལ་ཡ་དཔེར་ན་དོན་ཚན་དང་པོ་འདི་བོད་དོན་བདེན་མཐའ་གསལ་ཡ་སྐོར་ལ་ཡ་ང་ཚོ་འདི་ནང་ལ་ཡ་ད་གང་ལྟར་ཅིག་གི་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་བདེན་མཐའ་གསལ་གྱི་ཐོག་ལ་སྣེ་ཁྲིད་པའི་ཐོག་ནས་བོད་མི་ཡོད་དོ་ཅོག་གི་འདི་ནང་ལ་ཡ་ཨ་ནི་མཉམ་རུབ་ག་འདྲ་བྱེད་དགོས་ཀྱི་རེད་ཅེས་བྱས་འདི་གསལ་ཐག་ཆོད་ཡོད་རེད། དེ་ག་ནང་བཞིན་གྱི་དོན་ཚན་བཅའ་ཁྲིམས་ལེའུ་གསུམ་པའི་ནང་ལ་དོན་ཚན་གཉིས་པ་འདིའི་གནད་འགག་ཆེ་འདི་ཨ་ནི་ང་ཚོའི་སྤྱི་ཚོགས་བདེ་དོན་དེ། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཡོད་དོ་ཅོག་ལ་ཡ་ང་ཚོའི་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ། བོད་མི་གི་མི་རེ་ངོ་རེ་འདི་གས་འདི་གཞི་རྟེན་ཡོང་ཡ། སྲ་བརྟན་ཡོང་ཡ། བོད་མི་འདི་གས་འདི་ཚ་ཚ་འུར་འུར་ཡོང་ཡ། དེ་ཡོང་བ་བྱས་ལ་ང་ཚོས་མཐུན་འགྱུར་ག་རེ་སྦྱར་དགོས་རེད། ག་འདྲ་སྦྱར་དགོས་རེད་ཟེར་བྱས་འདི་བཅའ་ཁྲིམས་ལེའུ་གསུམ་པའི་གི་གནད་དོན་གཉིས་པ་གལ་ཆེ་འདི་འདི་གསུངས་ཡོད་རེད། ད་དེ་ནས་གནད་དོན་གསུམ་པ་དེ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ང་ཚོའི་ཆོས་དང་རིག་གཞུང་ཡོངས་རྫོགས་ལ་གོ་སྐབས་ག་འདྲས་ཕུལ་གི་རེད། གཞི་རིམ་ལ་ཡང་གོ་སྐབས་ག་འདྲས་ཕུལ་གི་རེད། དམའ་རིམ་ལ་ཡང་གོ་སྐབས་ག་འདྲས་ཕུལ་གི་རེད། གོ་སྐབས་ག་འདྲས་བཞེས་དགོས་རེད། རེད་བ། བོད་མི་ཁ་ཐོར་ཡིན་པ་ཡིན་ན་རེད། བོད་མི་དེ་གས་དེ་གཞིས་ཆགས་ནང་ལ་ཡོད་པ་ཡིན་ན་རེད། དེ་གས་ཆ་ཚང་ལ་ང་ཚོས་མཐུན་སྦྱོར་ག་འདྲས་སྦྱར་གི་རེད། དེ་གས་དེ་རིག་གཞུང་སྲུང་སྐྱོབ་ཀྱི་རིག་གཞུང་ལྟེ་གནས་ཁང་དེ་གས་དེ་ང་ཚོས་ག་འདྲས་སྲུང་སྐྱོབ་བྱེད་ཀྱི་རེད། ང་ཚོའི་རིག་གནས་ག་འདྲས་སྲུང་སྐྱོབ་བྱེད་ཀྱི་རེད། དེ་གས་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐུགས་སྣང་ག་འདྲས་གནང་དགོས་རེད། དེ་གས་དེ་མཐུན་འགྱུར་ག་འདྲས་སྦྱར་དགོས་རེད། དེ་ག་ནང་བཞིན་གྱི་མི་མང་ངོས་ནས་ག་འདྲས་ཅིག་གོ་སྐབས་ཡོད་རེད་བྱེད་ཀྱི་དེ། བཅའ་ཁྲིམས་དོན་ཚན་གསུམ་པའི་ནང་ལ་ཡ་ཨ་ནི་གནད་དོན་གསུམ་པ་དེ་འདི་རེད། ད་བཅའ་ཁྲིམས་ལེའུ་གསུམ་པའི་ནང་ལ་དོན་ཚན་བཞི་པ་འདི་ང་ཚོ་གི་ད་བོད་མིའི་འཐབ་རྩོད་ཡིན་ན་རེད། བོད་མིའི་གི་ང་ཚོ་གི་རིག་གཞུང་དང་བཅས་པ་ཡོངས་རྫོགས་སྲུང་སྐྱོབ་བྱས་པ་བྱས་ལ་སྲུང་སྐྱོབ་གནང་མཁན་འདི་ང་ཚོ་བོད་མི་དེ་གས་དེ་རེད། ཡུལ་མི་དེ་གས་དེ་རེད། ཡུལ་མི་དེ་གས་དེ་ཧྲ་ཐག་ཐག་ཅིག་འཚོ་མ་ཐུབ་ན། ཨ་ནི་ང་ཚོས་སྲུང་སྐྱོབ་ཨ་ལེ་ཡོང་ཡ་ཕར་སྤྲོད་རེད་བ། བསླབ་པ་ཐོས་བསམ་གནང་ཡ་ཕར་སྤྲོད་རེད་བ། རྒྱལ་ཁབ་ཀྱི་འཐབ་རྩོད་བྱས་ད་ཕར་སྤྲོད་རེད་བ། དེ་འདྲ་ཡིན་ཙང་འཕྲོད་བསྟེན་གྱི་ཐོག་ལ་ཡ་ལམ་སྟོན་གསལ་པོ་གསལ་རྐྱང་ཡོད་རེད། ཕྱི་གླིང་པའི་གི་སྨན་གྱི་ཐོག་ནས་ང་ཚོས་མཐུན་རྐྱེན་ག་འདྲ་སྦྱར་གྱི་རེད། མཐུན་རྐྱེན་ག་འདྲ་སྦྱར་དགོས་རེད། ང་རང་ཚོ་ཐུན་མོང་མ་ཡིན་པའི་གི་རིག་གནས་ཀྱི་ཐོག་ནས་གསོ་བ་རིག་པའི་ཐོག་ནས་ཨ་ནི་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ང་ཚོའི་རིག་གཞུང་མང་པོའི་ནང་ནས་རིག་གནས་བཅུའི་ནང་ནས་གསོ་བ་རིག་པ་འདི་གི་ཐོག་ནས་ང་ཚོས་བརྒྱུད་ལམ་ག་འདྲ་བྱས་ནས་གོང་འཕེལ་གནང་དགོས་རེད། ད་ག་ནང་བཞིན་གྱི་འདིའི་ཐོག་ནས་ང་ཚོ་ སྲུང་སྐྱོབ་ག་འདྲ་བྱེད་དགོས་རེད། རེད་བ། གཞན་དག་རིག་གཞུང་འདི་གའི་འདི་ཆོས་དང་རིག་གཞུང་ཞེས་ཀྱི་དོན་ཚན་གསུམ་པ་འདི་ནང་ཚུད་དེ་ཡོད་རེད། ང་ཚོས་ད་ཅིག་གི་དགོན་པ་གྲྭ་ཚང་ཐོག་ལ་བསླབ་པ་ཐུབ་ཡོང་ན་ཡིན་ནའི་རེད། ད་ག་ནང་བཞིན་གྱི་རིག་གནས་ཆེ་ཆུང་གཞན་དག་གི་ཐོག་ལ་ཡང་ང་ཚོས་ཕྱར་གྲུ་ག་རེ་མཉམ་དུ་དགོས་རེད། དཔེར་ན་བཟོ་བ་དང་གསོ་བ། སྒྲ་ཚད། ནང་དོན་རིག་པ། གཏན་ཚིགས་རིག་པ། དེ་གའི་དེ་རིག་གནས་10་ཡོངས་སུ་རྫོགས་པ་དེ་གའི་དེ་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་གཏོགས། ང་ཚོ་ཡོངས་སུ་རྫོགས་པ་དེ་གའི་དེ་ཉམས་དམས་བཏང་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེ་གའི་དེ་ཧ་ལམ་ད་བཅའ་ཁྲིམས་ལེའུ་གསུམ་པའི་གི་དོན་ཚན་གསུམ་པ་འདི་ནང་ལ་ཆོས་དང་རིག་གཞུང་སྲུང་སྐྱོབ་འདི་ནང་ལ་ཡ་ཚུད་བསྡད་ཡོད་རེད། བྱས་ཙང་དེའི་བཞི་པ་འདི་ད་འཕྲོད་བསྟེན་གྱི་སྐོར་འདི་གསུང་གི་ཡོད་རེད། བྱས་དེ་གའི་ཡོངས་རྫོགས་ལོ་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ཐོག་མར་འགོ་བཙུགས་པ་ནས་བཟུང་སྟེ་ད་ལྟའི་བར་གྱི་གང་ལྟར་ང་ཚོའི་བཀའ་ཤག་ནས་འདི་གའི་འདི་ཕྱག་བསྟར་གནང་ཡ། གྲོས་ཚོགས་ནས་འདིའི་ཐོག་ལ་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་བཀའ་ཤག་ནས་གང་ཨ་ནི་བཀའ་འཁྲོལ་ཞུས་པ་ཡིན་ན་དེ་ལ་ཡ་བཀའ་འཁྲོལ་གནང་ཡ། ཨ་ནི་སྤྱི་ཚོགས་ནང་ལ་ཡ་ཧྲ་ཐག་ཐག་ཡོང་གི་ཡོད་མེད་ཐོག་ལ་ཡ་བགྲོ་གླེང་གནང་ཡ། འདི་གའི་ཆ་ཚང་འདི་ད་ང་ཚོའི་བཅའ་ཁྲིམས་ཀྱི་ལེའུ་གསུམ་པའི་ནང་དོན་འདི་གཞི་བཟུང་གཅིག་ད་ལྟ་འཛིན་སྐྱོང་གི་སྔ་ཕྱི་བར་གསུམ་དེའི་སྒང་ལ་ཨ་ནི་ད་ལྟའི་གི་གནས་བབ་ལ་དཔག་པའི་ང་ཚོས་ཡར་རྒྱས་ག་རེ་བཏང་ཡ་འདུག་འཕར་མ་ག་རེ་གནང་ཡ་འདུག་དེ་གའི་ཆ་ཚང་གཅིག་འགྲོ་གི་ཡོད་རེད། ད་དེ་ནས་མར་བཅའ་ཁྲིམས་ལེའུ་བཞི་པ་དང་ལྔ་པ་དྲུག་པ་འདི་ང་ཚོས་གང་ལྟར་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཨ་ནི་འཛིན་སྐྱོང་གི་འགོ་ཁྲིད་ནས་བཟུང་སྟེ་ཨ་ནི་བཀའ་ཤག་གི་ལས་དོན་གནང་ཕྱོགས། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་ཨ་ནི་ཁོང་རྣམ་པ་ཚོའི་གི་ད་འོས་ཆོས་དང་། ཨ་ནི་ད་ག་ནང་བཞིན་གྱི་དུས་ཡུན་དང་མཐུན་རྐྱེན་དང་དེ་གའི་ཆ་ཚང་འདི་ཨ་ནི་བཅའ་ཁྲིམས་ལེའུ་ཁོ་བཞི་པའི་ནང་ལ་སླེབས་པ་རེད། ལྔ་པ་འདི་ཨ་ནི་ང་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ལྷན་ཚོགས་ད་སྤྱི་འཐུས་རྣམ་པ་ཚོ་འོས་འདེམས་ཡོང་ཡས། འོས་འདེམས་གནང་སྟངས། འགན་ཁུར། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་སྒྲིག་འདི་ནང་གསལ་པོ་གསལ་རྐྱང་ཡོད་རེད། ད་དྲུག་པ་འདི་ང་ཚོའི་ཁྲིམས་ཞིབ་ག་ཚོད་རེད། ད་བཞི་པ་ལྔ་པ་དྲུག་པ་འདི་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ང་ཚོའི་མང་གཙོ་ཀ་བ་གསུམ་པ་གི་ད་མི་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ད་ང་ཚོའི་ཁྲིམས་ཞིབ་པའི་གི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་སྟངས། འགན་ཁུར་བཞེས་སྟངས། ད་ག་ནང་བཞིན་གྱི་ཨ་ནི་འདེམས་ཐོན་གནང་སྟངས་དེ་གའི་ཆ་ཚང་འདི་བཏིང་ཡོད་རེད། ད་བདུན་པ་འདི་ང་ཚོས་དབུས་ལ་ལས་ཁུངས་གསུམ་འདི་གཅིག་པོ་ཅིག་ཚགས་ཚུད་པོ་ཡོད་པའི་ཕན་ཐོགས་ཀྱི་མ་རེད་པ། མང་གཙོ་ཟེར་དུས་གཞི་རིམ་འདི་ཚགས་ཚུད་པོ་དགོས་པ་རེད། གཞི་རིམ་ཚགས་ཚུད་པོ་མེད་ན་དབུས་འདི་གཅིག་པོ་ཅིག་གིས་གང་ཡང་ཡོང་ཡ་ཡོད་མ་རེད། འཛམ་བུ་གླིང་ནང་ལ་ཡ་གཞི་རིམ་མང་གཙོ་འདི་ཚགས་ཚུད་པོ་ཡོད་ན་ཨ་ནི་ཡ་སྒང་ལ་ཡོད་པའི་དབུས་ཀྱི་ལས་ཁུངས་གསུམ་ཀ་ལོ་ཨ་ནི་ཡག་ཐག་ཆོད་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གཞི་རིམ་མང་གཙོ་གལ་ཆེན་པོ་ཡིན་ཙང་ང་ཚོ་ས་གནས་འཐུས་ཚོགས། ས་གནས་རང་དབང་ལྡན་པའི་ལས་འགུལ། ས་གནས་འགོ་འཛིན་དེ་གས་དེ་ཞེ་དྲག་གི་གནད་ཆེན་པོ་རེད། བྱས་ཙང་བཅའ་ཁྲིམས་ལེའུ་བདུན་པ་འདི་ང་ཚོ་ཡོངས་རྫོགས་ལོ་གཞི་རིམ་ནང་ལ་ཡ་ཨ་ནི་མང་གཙོའི་ཀ་བ་གསུམ་གཅིག་པ་གཅིག་རྐྱང་ཡོད་རེད། མང་གཙོའི་ཀ་བ་གསུམ་ནང་ལ་ཡ་ས་གནས་འགོ་འཛིན་འདི་འཛིན་སྐྱོང་རེད། ས་གནས་འཐུས་ཚོགས་དེ་ང་ཚོའི་ས་གནས་ཀྱི་ད་ལྟ་དབུས་གྲོས་ཚོགས་ནང་བཞིན་ས་གནས་འཐུས་ཚོགས་དེ་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་སོ་སོའི་ནང་ལ་ཡ་ཁྲིམས་ཞིབ་ཁང་གི་ཡན་ལག་ཡོད་རེད། ཁྲིམས་ཞིབ་ཁང་གི་ཡན་ལག་ད་མི་རེ་རེ་ལ་ཡོད་མ་རེད་དེ། གང་ལྟར་ས་གནས་བབ་ལ་དཔག་པའི་གི་ཁྲིམས་ཞིབ་ཁང་གི་ཡན་ལག་ཡོད་རེད། ཁྲིམས་གཏུག་བྱེད་ས་ཡོད་རེད། ད་ག་ནང་བཞིན་དེ་ལ་དཔག་པའི་ཨ་ནི་ང་ཚོ་བོད་མིའི་འཐབ་རྩོད་ཀྱི་སྣེ་ཁྲིད་ཡས་ཀྱི་རང་དབང་ལྡན་པའི་ལས་འགུལ་གཙོས་པའི་གི་ང་ཚོའི་སྒྲིག་འཛུགས་སྣ་ཚོགས་ཡོད་རེད། དེ་ནང་ལ་ཡ་དབུས་ལ་ད་ག་ནང་བཞིན་གྱི་ང་ཚོའི་འཛམ་བུ་གླིང་གཞན་དག་ལ་ཡོད་པ་ནང་བཞིན་གྱི་ང་ཚོའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཙུགས་ཆོག་ཡ། ཚུགས་ཆོག་ཡ། ཕྱག་ལས་གནང་ཡ། ད་ག་ནང་བཞིན་གྱི་དེ་ཡང་བོད་མིའི་སྒྲིག་འཛུགས་ལ་ཡང་ཕྱར་གྲུ་མཉམ་འདེགས་ཡོང་གི་ཡོད་རེད། ཐུགས་ཕན་གསོས་ཀྱི་ཡོད་རེད། འཛམ་བུ་གླིང་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་ལ་ཆ་བཞག་པ་ཡིན་ནའི་ཨ་ནི་དེ་དེ་བཞིན་གྱི་མང་གཙོ་ཀ་བ་གསུམ་ལ་མཐུན་སྦྱོར་བྱ་མཁན། མཐུན་སྦྱོར་བྱ་མཁན་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་ཐོག་ནས་ཨ་ནི་ང་ཚོའི་གི་ཅིག་ག་རེ་ཟེར་རེད། མང་གཙོའི་ནང་ལ་ཡ་བཅའ་ཁྲིམས་ལེའུ་བདུན་པ་དེ་འདི་རེད། ད་དེ་ནས་བཅའ་ཁྲིམས་ལེའུ་བརྒྱད་པ་དང་དགུ་པ་དང་10་པ་འདི་ང་ཚོའི་གི་མང་གཙོའི་ནང་ལ་ཡང་ཏོག་ཙམ་རང་དབང་ཅན་གྱི་སྡེ་ཚན་བྱས་བྱས་ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁུངས་ད་གནད་འགག་ཆེན་པོ་ཞེ་དྲག་རེད། འོས་བསྡུ་རིམ་པ་མང་པོ་ཡོད་རེད་པ། འོས་བསྡུ་རིམ་པ་མང་པོའི་ནང་ལ་ཡ་འོས་བསྡུ་ཡོངས་རྫོགས་ལོ་ལ་ཡ་དབུས་འོས་བསྡུ་ལས་ཁུངས་ཆ་ཤས་ལེན་དགོས་ཀྱི་ཡོད་མ་རེད། དེ་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ། ས་གནས་འཐུས་ཚོགས་ཀྱི་འོས་བསྡུ། རང་དབང་ལྡན་པའི་ལས་འགུལ་གྱི་འོས་བསྡུ། ས་གནས་འགོ་འཛིན་གྱི་འོས་བསྡུ། དེ་གའི་ཆ་ཚང་ལོ་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་རང་དབང་ཅན་གྱི་སྡེ་ཚན་ཅིག་དགོས་ཀྱི་ཡོད་ཙང་ཨ་ནི་འོས་བསྡུ་ལས་ཁུངས་འདི་ཨ་ནི་འོས་བསྡུའི་འགན་འཛིན་གཙོས་པའི་གི་ཨ་ནི་ཁོང་ལོགས་སུ་ལ་ཡ་ལས་ཁུངས་ལོགས་སུ་ཡོད་པ། ཕྱག་ལས་ལོགས་སུ་ཡོད་པ། འོས་བསྡུ་སྒྲིག་གཞི་གང་ཡོད་པ་དེ་ཕྱག་བསྟར་གནང་ཡ། འོས་བསྡུ་རན་པའི་སྐབས་སུ་ལ་ཡ་ཨ་ནི་འོས་བསྡུའི་ལས་འཕར་གཉིས་བསྐོ་བཞག་བྱས་པའི་ཐོག་ནས་ཕྱག་ལས་གནང་ཡ། ས་གནས་ཡོངས་རྫོགས་ལ་ཡ་འོས་བསྡུའི་ལས་ཁུངས་ཡན་ལག་བཙུགས་ཡ། ཡན་ལག་བཙུགས་བཀོད་ཁྱབ་གནང་ཡ། དེ་གའི་ཆ་ཚང་ལོ་ཨ་ནི་དབུས་འོས་བསྡུ་ལས་ཁུངས་གནང་དགོས་ཀྱི་ཡོད་རེད། འོས་བསྡུ་ལས་ཁུངས་དེ་ག་ནང་བཞིན་གྱི་ཨ་ནི་བཅའ་ཁྲིམས་ནང་ལ་ཡ་ལེའུ་བརྒྱད་པ་ཆ་བཞག་པ་ཡིན་ན་ད་ང་ཚོའི་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་སྲ་བརྟན་ཡོང་བ་བྱེད་ཡ་ལ་ཡོངས་རྫོགས་མཐར་འཁྱོལ་བ་བྱེད་ཡ་ལ་སྲི་ཞུ་བ་དགོས་རེད་པ། ལས་བྱེད་མེད་ན་ང་ཚོ་སྒྲོམ་གཞི་འདི་ཁོ་ཡང་མ་སྣེ་ཁྲིད་མཁན་ཡོད་ནས་དམངས་ཀྱི་ལས་ཀ་བྱེད་མཁན་འདི་སྲི་ཞུ་རེད་པ། སྲི་ཞུ་བ་ཨ་ནི་འདེམས་ཐོན་བྱས། སྲི་ཞུ་བ་ལ་སྦྱོང་བརྡར་ཕུལ་ཡས། སྲི་ཞུ་བ་རྣམ་པ་ཚོ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་གནས་སྤོས་དང་གནས་སྤར་དང་དེ་གའི་ཡོངས་རྫོགས་འདི་སྒྲོམ་གཞི་འདི་ང་ཚོ་ག་བ་ཡོང་གི་རེད་ཟེར་ལབ་ན། ཨ་ནི་གཞུང་ཞབས་འདེམས་ལེན་བྱས་རྗེས་ལས་བྱེད་འདེམས་ལེན་བྱས་རྗེས་དེའི་འགོ་འཛིན་ཚོགས་གཙོ་མིན་བསྐོ་བཞག་ཡོང་གི་ཡོད་རེད། འདེམས་ཐོན་ཡོང་གི་ཡོད་རེད། རིམ་པ་མ་འདྲ་བ་མང་པོ་ཐོག་ནས་ཡོང་གི་རེད། དེའི་འོག་ལ་ཡ་ཨ་ནི་ལས་བྱེད་རྣམ་པ་ཚོ་ཁོ་སྲི་ཞུ་བ་རེད། དེའི་ཁྱབ་ཁོངས་འོག་ནས་སྐབས་སྐབས་དུས་དུས་ལ་ཡ་ཨ་ནི་ལས་བྱེད་རྩ་དགོངས་ཞུས་ནས་རྐུབ་བཀྱག་ཞབས་བཀྱག་སྟོང་པ་ཐོན་པ་དང་གསལ་བསྒྲགས་བྱས། གསལ་བསྒྲགས་བྱས་ནས་ཞབས་བཀྱག་དེ་གས་དེ་ཡིག་རྒྱུགས་བླང་ཡ། ཡིག་རྒྱུགས་བཏང་པའི་རྗེས་ལ་ཡ་སྦྱོང་བརྡར་ཕུལ་ཡ། དེ་ནས་མར་ལས་ཁུངས་ནང་ལ་ཡ་བསྐོ་བཞག་བྱས་པའི་འཛིན་སྐྱོང་བཀའ་ཤག་ལ་ཡ་སྙན་སེང་ཞུས་རྗེས་ཚེ་ཨ་ནི་མར་ལས་བགོས་བྱས་ཡོང་གི་རེད། སོ་སོའི་སྡེ་ཚན་ལས་བྱེད་སྡེ་ཚན་11་ནང་ལ་ཡ་ཨ་ནི་ག་བ་ལ་ཡ་ནང་ནས་མང་ང་འདི་ད་འོག་ལ་ཡ་ཡིག་ཚད་བཏང་ཡ་རེད། ཡིག་ཚད་བཏང་པ་འདི་གཞི་བཟུང་གིས་ཨ་ནི་ག་ཚོད་རེད། རྒན་དྲུང་དང་གཞོན་དྲུང་དང་ལས་དྲུང་དང་ཨ་ནི་སྡེ་རྒན་དང་ལས་ཁུངས་དོ་དམ་བྱས་རྗེས་ལས་བྱ་བ་བྱས་རྗེས་ཁོ་རང་ཁོ་རང་འོག་ལ་བྱས། དེ་ནས་མར་དྲུང་གཞོན་དྲུང་གཞོན་ལས་རོགས་ཟུང་དྲུང་དྲུང་འཕར་དྲུང་སྤྱི་བྱས་རྗེས་འོ་དེ་གའི་འདི་ནང་ལ་ཡ་རིམ་པ་ཡོངས་རྫོགས་དེ་ཨ་ནི་ལས་བྱེད་འདེམས་སྒུག་ལྷན་ཁང་གིས་གནང་དགོས་ཀྱི་རེད་པ། བྱས་ཙང་ལས་བྱེད་འདེམས་སྒུག་ལྷན་ཁང་གི་སྒྲིག་གཞི་ཁག་ཁག་ཡོད་རེད། ལས་བྱེད་དེ་གའི་ལ་ལྟ་སྐྱོང་གཟིགས་སྐྱོང་འདེམས་སྒྲུག་གནང་སྟངས་གནས་སྤོས་གནང་སྟངས་གནས་སྤར་གནང་སྟངས། དེ་གའི་ཆ་ཚང་ཁོ་རང་ཁོ་རང་ཡང་ལ་ཁྲིམས་སྒྲིག་གཏན་འབེབས་བྱས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་བཅུ་པ་དེ་ང་ཚོས་ད་རྩིས་ཞིབ་རེད། ལས་དོན་ཡོངས་རྫོགས་འཛིན་སྐྱོང་ནས་བཀའ་འཁྲོལ་ཞུས་ཡོད་རེད། དངུལ་འཐབ་རྩོད་གནང་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་གནང་ཡོད་རེད། ས་གནས་གྲོས་ཚོགས་ནས་བཀའ་འཁྲོལ་གནང་གི་རེད། སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ནས་བཀའ་འཁྲོལ་གནང་གི་ཡོད་རེད། ལས་ཁུངས་ཀྱིས་ཕྱག་བསྟར་གནང་གི་ཡོད་རེད། ཡིན་ནའི་ཚད་ལྡན་བེད་སྤྱོད་བྱས་འདུག་བྱས་མི་འདུག་བས། ཚད་ལྡན་ཞུས་པ་གཞི་བཟུང་ལག་བསྟར་བཏང་འདུག་བཏང་མི་འདུག་བས། སྦས་སྐུང་བྱས་མི་འདུག་བས། ཏག་ཏག་བྱུང་འདུག་བས། ཚད་ལྡན་བྱུང་འདུག་བས། དེ་གའི་དེ་ཞིབ་འཇུག་འདི་ཆ་ཚང་རྩིས་ཞིབ་ལས་ཁུངས་ཀྱིས་གནང་དགོས། ད་རྩིས་ཞིབ་འདི་ཡང་ཁོ་རང་ཁོ་རང་ཡང་རྒྱལ་ཁབ་རང་དབང་ཅན་ཡོངས་རྫོགས་ལ་ཡོད་རེད་མ་གཏོགས་ང་ཚོ་གཅིག་པུ་གཅིག་འདི་མ་རེད་པ། བྱས་ཙང་རྩིས་ཞིབ་འགན་འཛིན་འདི་ཡང་འདེམས་ཐོན་དུ་བསྐོ་བཞག་གནང་དགོས་རེད། དེའི་འོག་ལ་ཡོད་པའི་ལས་དྲུང་ཆེ་ནས་བཅས་པ་དེ་གའི་དེ་ཡང་ཁོ་རང་ལོགས་སུ་ལས་བྱེད་དེ་གའི་དེ་ཨ་ནི་ལྷག་པར་དུ་རྩིས་ཡིག་ཐོག་ལ་ཡང་དམིགས་བསལ་གྱི་སློབ་སྦྱོང་ཐོབ་པ་གཟེངས་སུ་ཐོན་པ་དེ་གའི་དེ་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ལས་ཁུངས་མི་རེ་ངོ་རེ་ལོ་མི་རེ་ངོ་རེ་ལ་ཡང་རྩིས་ཞིབ་གནང་རྗེས། ཨ་ནི་འདི་ནང་ལ་ཡང་དག་མཆན་འཁོད་བྱས། འགྲིག་མེད་པ་ནི་འགྲིག་མི་འདུག་བྱས་བྱས། ཨ་ནི་དགེ་སྐྱོན་ཡོ་བསྲང་བྱས་བྱས། ཨ་ནི་མཐའ་མ་དེ་དེ་གས་དེ་གི་དག་བཤེར་བྱས་བྱས་འཛིན་སྐྱོང་ནས་དེ་མ་འགྲིག་པའི་སྐབས་སུ་ལས་ཨ་ནི་འགོ་ནས་ཡང་ཚུར་ཡོང་བྱས། ཨ་སྤྱི་འཐུས་ལྷན་ཚོགས་ལ་ཡོང་བྱས་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་བྱས་དེ་ནས་མར་དག་བཤེར་གནང་བྱས། འོ་ཐུག་ཐུག་བྱས་བྱས་གང་ལྟར་ང་ཚོའི་གི་བཅའ་ཁྲིམས་ལེའུ་10་བར་དུ་བྱས་11་འདི་བསྐྱར་བཅོས་བྱས་དེ་རེད། སྐབས་སྐབས་དུས་དེ་ལ་ཡང་བཅའ་ཁྲིམས་འདི་བསྐྱར་བཅོས་བྱེད་དགོས་ཀྱི་ཡོད་ན་ཨ་ནི་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་ན་སྤྱི་འཐུས་ལྷན་ཚོགས་སུ་དང་འབྲེལ་བ་ཆགས་ཀྱི་ཡོད་ན་སོ་སོའི་ངོས་ནས་བསྐྱར་བཅོས་འདི་སྐབས་དུས་ལ་ཡང་ཨ་ནི་བསྐྱར་བཅོས་གནང་གི་ཡོད་རེད། ཨ་ནི་སྐད་ཡིག་ཚད་འཛིན་འདི་གཙོ་བོ་ང་ཚོ་སོ་སོའི་སྐད་ཡིག་ཚད་འཛིན་བྱས་རྗེས་བཅའ་ཁྲིམས་ཀྱི་མཐའ་མ་དེ་ལ་ཡང་འདི་འཁོད་ཀྱི་རེད། སྐད་ཡིག་ཚད་འཛིན་འདི་ཨ་ནི་ང་ཚོའི་སོ་སོའི་ཡུལ་སྐད་འདི་ཡིན། སོ་སོའི་ལུང་པའི་སྐད་འདི་ཡིན་བྱས་བོད་ཡིག་བྱས་རྗེས་འོ་འདུག་བྱས་རྗེས་རྒྱལ་ཁབ་ཚང་མའི་གི་རྩ་ཁྲིམས་ཀྱི་ནང་ལ་ང་རང་ཚོའི་བཅའ་ཁྲིམས་ནང་ལ་ངས་ད་ལྟ་དོན་ཚན་ཞུས་པ་གཞི་བཟུང་གིས་འཛམ་བུ་གླིང་རང་དབང་ཅན་རྒྱལ་ཁབ་ཡོངས་རྫོགས་ཀྱི་ཨ་ནི་རྩ་ཁྲིམས་ནང་ལ་དེ་གཞི་བཟུང་ཡོད་རེད། གཅིག་པ་གཅིག་རྐྱང་ཡོད་རེད། ད་ང་ཚོས་འདི་བཅའ་ཁྲིམས་ལབ་དགོས་རེད། རང་དབང་ཅན་གྱི་རྒྱལ་ཁབ་འདི་ཚོ་ནང་ལ་ཡ་ཨ་ནི་རྩ་ཁྲིམས་ལབ་དགོས་རེད། ཀོན་སི་ཊི་ཊུ་ཤན་ལབ་དགོས་རེད། ང་ཚོས་འདི་ལ་ཅར་ཊར་ཞུ་དགོས་རེད། དོན་དག་ཡང་སྙིང་ལ་ཡ་འདི་གའི་རིགས་གཞི་བཟུང་གིས་ཨ་ནི་རིམ་པ་གི་ཐོག་ལ་ཡ་གང་ལྟར་ཕེབས་ཐུབ་པ་ཡིན་ན། ཐུགས་སྣང་གནང་པ་ཡིན་ན། དོན་ཁུར་བྱས་པ་ཡིན་ན། ཨ་ནི་ཧང་སང་ཡ་གི་ད་གང་ལྟར་ཅིག་དངོས་གནས་ག་རེ་ཟེར་རེད། ཅིག་ཆ་ཤས་ལེན་པ་ཡིན་ནའི་གླང་པོ་མཆོད་པ་རེད་བ། ཨ་ནི་ཅིག་དེ་བ་ལ་ཡ་གནས་ཚུལ་ཅིག་འགྲིག་མ་འགྲིག་སྒང་ལ་བྱས་པ་ཡིན་ནའི་དེ་གའི་དེ་གཞི་བཟུང་ཐོག་ལ་ཡ་ཨ་ནི་གོམ་པ་རྒྱབ་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་འདི་སྡེ་ཚན་གཅིག་རེད། དེ་ད་ལྟ་ང་ཚོ་གི་བོད་མི་དེ་འབྲེལ་བ་ཡོད་པའི་སྤྱི་ཚོགས་ནང་ལ་ཡ་མང་གཙོའི་ནང་ལ་ཆ་ཤས་ག་འདྲས་ལེན་དགོས་ཀྱི་འདུག་གོམ་སྟབས་ག་འདྲས་ལེན་དགོས་ཀྱི་འདུག་རིག་པ་ག་འདྲས་སྒྲིམ་དགོས་ཀྱི་འདུག་བྱས་བྱས་དེ་གནད་འགག་གཅིག་རེད། ད་དེ་ནས་ངས་ཀྱི་སྤྱི་ཡོངས་ཀྱི་ང་ཚོ་མང་གཙོ་ཟེར་ཡ་དེ་དེ་མ་རེད། ད་མང་གཙོ་ཟེར་དུས་འོས་ཤོག་བླུག་ཡ་ཡོང་ཡ་གཅིག་པོ་བྱེད། རེད་བ། མང་གཙོའི་དུས་ཆེན་འདི་སྲུང་བརྩི་ཞུ་ཡ་གཅིག་པོ་བྱེད། རེད་བ། ཐོབ་ཐང་རྩོད་ཡ་གཅིག་པོ་བྱེད། རེད་བ། ཨ་ནི་མང་གཙོ་དེ་ཨ་ནི་གཅིག་པོ་གཅིག་མ་རེད། མང་གཙོའི་ནང་ལ་ཡ་ད་ད་ཅི་གོང་དུ་བཤད་པ་ནང་བཞིན་གྱི་འགན་དབང་གཉིས་ཀ་ཡོད་རེད། འགན་ཡང་ཡོད་རེད། དབང་ཆ་ཡང་ཡོད་རེད། འགན་ཁུར་བྱེད་ཡ་འཁྱེར་དགོས་ཀྱི་ཡོད་རེད། མང་གཙོའི་ནང་ལ་ཡ་མང་གཙོ་ཟེར་དུས་ང་ཚོས་མང་གཙོ་ཟེར་དུས་གོ་བ་དེ་ང་ཚོས་ད་དེ་གའི་དེ་ཡོངས་རྫོགས་ཀྱི་ནང་ལ་ཡ་འཛམ་བུ་གླིང་ནང་ལ་མང་གཙོའི་ནང་ལ་ཡ་ལྟ་སྟངས་ཅིག་ག་རེ་ཟེར་ལབ་ན། མང་གཙོ་དེ་ང་ཚོའི་གི་མང་གཙོ་དེ་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་མང་གཙོ་རེད་འདུག་བས། གུ་ཡངས་རིང་ལུགས་ཀྱི་མང་གཙོ་རེད་འདུག་བས། གཅེས་འཛིན་རིང་ལུགས་ཀྱི་མང་གཙོ་རེད་འདུག་བས། དེ་ཤེས་དགོས་པ་རེད། འཛམ་བུ་གླིང་ནང་ལ་ཡ་ང་ཚོའི་དེ་མང་གཙོའི་གི་ལམ་ལུགས་འདི་མཐའ་གཉིས་སུ་མ་ལྷུང་བའི་མང་གཙོའི་ལམ་ལུགས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་མཐའ་གཅིག་ཏུ་སྤྱི་ཚོགས་རིང་ལུགས་ཀྱི་མང་གཙོ་མ་རེད། མཐའ་གཅིག་ཏུ་གུ་ཡངས་རིང་ལུགས་ཀྱི་མང་གཙོ་མ་རེད། མཐའ་གཅིག་ཏུ་གཅེས་འཛིན་རིང་ལུགས་ཀྱི་མ་རེད། བཙན་བྱོལ་རིང་ལུགས་ཟེར་དུས་conservative་ཟེར་ཡ་དེ་རེད། ང་ཚོའི་ལུང་པ། ང་ཚོའི་རིག་གཞུང་། ང་ཚོའི་མི་རིགས་ལས་ལྷག་ཅིག་ང་ཚོ་གཞན་དག་གང་བྱུང་མང་བྱུང་ང་ཚོའི་སྤྱི་ཚོགས་རྒྱལ་ཁབ་ནང་ལ་ཡ་མཉམ་ཞུགས་བྱེད་བཅུག་གི་མེད་ཟེར་དེ་ཟེར་བ་རེད། གུ་ཡངས་རིང་ལུགས་ཟེར་དེ་ཚང་མ་སྒོ་ཕྱེ་བཞག་ཡོད། འགྲན་བསྡུར་སྒང་ལ་ཡིན་ཟེར་བྱས་དེ་འདྲས་ཀྱི་ཟེར་ཡ་དེ་ལ་ཡ་ཨ་ནི་གུ་ཡངས་རིང་ལུགས་ཟེར་བ་རེད། སྤྱི་ཚོགས་རིང་ལུགས་ཟེར་དུས་ཡོངས་རྫོགས་ལ་གཞུང་རང་གིས་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་མི་མང་ལག་པ་བརྐྱངས་བསྡད་འདི་ཡང་མ་རེད། བྱས་ཙང་འདི་ཤེས་དགོས་པ་རེད། བྱས་ཙང་ང་ཚོས་འདི་གནད་འགག་རེད། དེ་ཚོ་ཤེས་པ་ཡིན་ན་མང་གཙོ་ཡང་དག་པ་ཤེས་པ་རེད། ད་འོ་ན་ང་ཚོའི་མང་གཙོའི་ལམ་ལུགས་འདི། ང་ཚོའི་མང་གཙོའི་ལམ་ལུགས་འདི་ཡང་ན་ག་ཚོད་རེད། དབང་ཆ་གཅིག་སྡུད་ཀྱི་མང་གཙོ་རེད་པས། དབང་ཆ་ཆ་བགོས་ཀྱི་མང་གཙོ་རེད་པས། འདི་ཤེས་དགོས་རེད། Unitary form of government རེད་པས། Federal form of government རེད་པས། Unitary form of མང་དབང་ཆ་གཅིག་སྡུད་ཀྱི་མང་གཙོ་མ་རེད། དབང་ཆ་ཆ་སྡུད་ཀྱི་མང་གཙོ་མ་རེད། འདི་ཤེས་དགོས་ཀྱི་ཡོད་རེད། ང་ཚོ་ཨ་རི་ཆ་བཞག་པ་ཡིན་ན་དབང་ཆ་གཅིག་སྡུད་མ་ཡིན་པའི་གི་མང་གཙོ་རེད། Federal ཟེར་གྱི་དེ། མངའ་སྡེ་ལ་ཡང་དབང་ཆ་ཤུགས་ཆེན་པོ་རེད། དབུས་ལ་ཡང་དབང་ཆ་ཡོད་རེད། དབྱིན་ཡུལ་ཆ་བཞག་པ་ཡིན་ན་དབང་ཆ་གཅིག་སྡུད་དབང་ཆ་རེད། དབུས་ལ་དབང་ཆ་ཤུགས་ཆེན་པོ་ཡོད་རེད། དབུས་ཀྱི་ས་གནས་ལ་དབང་ཆ་དེ་ཙམ་ཙམ་ཅིག་ཡོད་མ་རེད། རྒྱ་གར་ཆ་བཞག་པ་ཡིན་ན་དབང་ཆ་མཉམ་འདུས། ཆ་སྙོམས་ཀྱི་མང་གཙོའི་གི་དབང་ཆ་རེད། མངའ་སྡེ་ལ་ཡང་དབང་ཆ་ག་ལ་གང་འཚམ་ཡོད་རེད། དབུས་ལ་ཡང་དབང་ཆ་ག་ལ་གང་འཚམ་ཡོད་རེད། བྱས་ཙང་ད་རིང་ང་ཚོ་ད་ལྟ་ཏོག་དབྱིབས་ནད་ཡམས་འདིའི་སྐབས་སུ་ལ། COVID-19་འདིའི་སྐབས་སུ་ལ་ང་ཚོ་མང་གཙོའི་གི་གོམ་པ་རྒྱབ་སྟངས་མང་པོ་སྦྱང་ཡ་བྱུང་ཡོད་རེད། སྲིད་ཇུས་འཛིན་སྟངས་ཐོག་ལ་ཡ། ད་ག་ནང་བཞིན་གྱི་མང་གཙོའི་ནང་ལ་ཡ། ག་ཚོད་རེད། ལམ་ལུགས་གཉིས་ཡོད་རེད། སྲིད་འཛིན་ལམ་ལུགས་རེད་པས། གྲོས་ཚོགས་ལམ་ལུགས་རེད་པས་བྱས་བྱས། ད་ག་ནང་བཞིན་གྱི་མང་གཙོའི་ནང་ལ་ཡ་ཨ་ནི་ག་ཚོད་རེད། ང་ཚོའི་གཞུང་གི་ཆ་སྙོམས་འདི། གཞུང་གི་ཆ་སྙོམས་འདི་ངས་ད་ལྟ་ཞུས་པ་ནང་བཞིན་གྱི་མང་གཙོའི་ནང་ལ་ཡ་འདི་ཞུས་པ་གཞིར་བཟུང་གིས་ཨ་ནི་ང་ཚོའི་ཐད་ཀར་གྱི་མང་གཙོ་རེད་པས། བརྒྱུད་ཀྱི་མང་གཙོ་རེད་པས། ཆ་སྙོམས་ཀྱི་མང་གཙོ་རེད་པས་བྱས་བྱས། དེ་འདྲའི་གི་ཐོག་ལ་ཡ་ང་ཚོའི་གི་ཨ་ནི་མང་གཙོ་འདི་གོ་སྒྲིག་དགོས་ཀྱི་རེད་མ་གཏོགས། ང་ཚོའི་གི་ད་ལྟའི་དཔེ་ཆ་བཞག་པ་ཡིན་ན་ང་ཚོའི་མང་གཙོ་འདི་ངས་ཞུས་པ་དཔལ་འབྱོར་ཐོག་ལ་གཙོ་བོ་འདི་དཔལ་འབྱོར་གྱི་འདི་རེད། དཔལ་འབྱོར་གྱི་ལྟ་གྲུབ་འདི་རེད། བྱས་ཙང་མང་གཙོ་ལ་ཡ་ལྟ་གྲུབ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ལྟ་གྲུབ་ཀྱི་ཐོག་ནས་ང་ཚོ་ལྟ་བ་མཐུན་གྱི་རེད། སྤྱི་ཚོགས་རིང་ལུགས་ཀྱི་ཐོག་ནས་རེད། གུ་ཡངས་རིང་ལུགས་ཀྱི་ཐོག་ནས་རེད། གཅེས་འཛིན་རིང་ལུགས་ཀྱི་ཐོག་ནས་རེད། ད་དེ་རིང་སང་མང་གཙོའི་ནང་ལ་མང་པོ་འདུག་བ། དཔེ་ཆ་བཞག་པ་ཡིན་ན་མང་གཙོའི་ནང་ལ་ཡ་ཨ་ནི་ཡར་ཐོན་བྱེད་ཡ་གི་ཨ་ནི་མང་གཙོའི་གི་ལྟ་གྲུབ་ཅན། ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་མང་གཙོའི་གི་ལྟ་གྲུབ་ཅན། དེ་འདྲའི་ཐོག་ནས་འགྲན་བསྡུར་གྱི་ཐོག་ནས་ཨ་ནི་གཞུང་འཛིན་གྱི་ཡིན་ཟེར་གྱི་ཡོད་རེད་མ་གཏོགས། རྐུབ་བཀྱག་རང་གི་ཆེད་དུ་ཕ་གིར་ཕྱིན་བྱས་ལྟ་གྲུབ་གང་ཡང་ག་ཚོད་རེད། ཞེ་པོ་ཅིག་སྒང་ལ་ཡ་རྩོད་ལེན་མེད་པའི་གི་ཨ་ནི་ཞབས་བཀྱག་སྒང་ལ་ཡ་རྩོད་ལེན་བྱེད་མཁན་ཡོད་མ་རེད། ལྟ་གྲུབ་ཅིག་ལ་རྒྱབ་སྐྱོར་བྱས་ནས་སྲིད་དོན་ཚོགས་པ་སྣ་ཚོགས་ཀྱི་ཐོག་ནས་ཨ་ནི་སྲིད་གཞུང་འཛིན་དགོས་རེད། མང་གཙོའི་ནང་ལ་འཛམ་བུ་གླིང་ནང་ལ་ཡ། ཡིན་ནའི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གནས་བབ་ཀྱི་ཐོག་ནས་ང་ཚོའི་སྒྲོམ་གཞི་གཅིག་གི་ཐོག་ནས་ང་ཚོ་ཡོང་དགོས་རེད། བྱས་ཙང་ང་ཚོ་མང་གཙོ་འདི་གཞན་གྱི་མང་གཙོ་དང་གཅིག་མཚུངས་ཀྱི་གོ་བསྡུར་ཡ་གང་ཡང་ཡོད་མ་རེད། བྱས་ཙང་ད་ངས་ད་ལྟ་རྣམ་པ་ཚོའི་ག་ཚོད་རེད། གཙོ་བོ་འདི་ང་ཚོ་བཙན་བྱོལ་བོད་མིའི་སྒྲོམ་གཞི་འདི་ལ་སྦྱར་ནས་ཨ་ནི་ང་ཚོ་འཛམ་བུ་གླིང་གི་མང་གཙོའི་འགྲོ་སྟངས་ཐོག་ལ་ཡ་མང་གཙོ་གི་རྣམ་པ། མང་གཙོའི་ངོ་བོ། ཨ་ནི་མང་གཙོའི་གི་ག་ཚོད་རེད་ཅིག་གཞུང་གི་འཛིན་སྟངས་ཀྱི་མ་འདྲ་བ། ད་ག་ནང་བཞིན་གྱི་མང་གཙོའི་གི་ལམ་ལུགས་མ་འདྲ་བ། དེ་གའི་མང་གཙོའི་གི་ལྟ་གྲུབ་མ་འདྲ་བ། དེ་གའི་ཆ་ཚང་ཅིག་ང་ཚོས་མང་གཙོའི་ནང་ལ་ཤེས་པའི་ཐོག་ནས་ཨ་ནི་མང་གཙོའི་ནང་ལ་གསུང་བྱོན་པ་ཡིན་ན། ཨ་ནི་མང་གཙོའི་འགྲན་བསྡུར་ནང་ལ་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་གཟེངས་སུ་ཐོན་པ་རེད་ཅེས་ཞུ་ཡ་ཡིན་ལགས།